དབང་ཆ་དེ་ཚོ་ཡོང་ཐུབ་ཀྱི་མ་རེད། བྱས་ཙང་དེ་ཀུན་རིག་བྱས་ན་དེ་ག་རེད་བ། ཀུན་རིག་བྱས་ན་ཀུན་རིག་བྱས་ཕན་གྱི་ཡོད་རེད་དེ། ཡིན་ན་འགའ་ཤས་མི་ཕན་ག་རེ་ཟེར་ན་སྔར་གྱི་རྣམ་པར་སྨིན་པ་ནི་སྨིན་ཚར་ཡིན་ན་ལྡོག་ཏུ་ཡོད་མ་རེད་གོ། རྣམ་པར་སྨིན་པ་ནི་གང་དུ་ཡང་ལྡོག་མི་ཐུབ། རྣམ་སྨིན་བསམ་གྱིས་མི་ཁྱབ་ཡིན། ལས་ཀྱི་རྣམ་སྨིན་བསམ་གྱིས་མི་ཁྱབ་རེད། ལྡོག་ཏུ་མི་ཡོད་པ་རེད། སངས་རྒྱས་ཀྱི་བྱིན་རླབས་དེ་བ་བསམ་གྱིས་མི་ཁྱབ་པ་རེད། ཡ། སྨན་གྱི་རྫས་ཀྱི་ནུས་པ་དེ་རང་བསམ་གྱིས་མི་ཁྱབ་པ་རེད། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད་བ། ནམ་མཁའ་ལ་སྣང་ཚུལ་དེ་རྫས་དེ་རྫས་ཀྱིས་འགྲུབ་ཀྱི་ཡོད་རེད་བ། མི་པགས་དེ་དེ་ནམ་མཁའ་ལ་དེ་ཚོ་གི་རེད་བ། གང་ག་རེད་དེ་རེད། དེ་རྫས་ཀྱི་ནུས་པ་རེད་བ། དེ་བཤད་མ་ཤེས་ནས་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་བསམ་མ་ཐུབ་པ་ཟེར་གི་ར། དེ་ག་ནང་བཞིན་ལས་ཀྱི་ནུས་པ་དེ་བ་བསམ་གྱིས་མི་ཁྱབ་རེད། སངས་རྒྱས་བྱིན་རླབས་བསམ་གྱིས་མི་ཁྱབ་པ་རེད། དེ་ལ། ཆོས་ཉིད་ཟབ་མོ་བསམ་མི་ཁྱབ་པ། འོ་དེ་འདྲ་ཡིན་ཙང་དེ་ཡོང་ཐུབ་ཀྱི་རེད། འོ་ད་དེ་བཤད། མཚན་མཚོན་དེ་བཤད་སོང་། མཚན་མཚོན་དང་སྦྱར་བ་འདི་ནི་ཡག་པོ་འདུག་བ། དེ་བཤད། མཚན་པས། ག་ས། འདི་རེད་སོང་། ཁུ་ཁྲག་གིས་མཚན་པས་ཟེར། ཁུ་ཁྲག་གིས་མཚན་པའི་སྤྱི་བོ་ཕ་ཡུལ་བྱ་བ་ལས་བརྟེན་ནས་ཟེར་བ། བྱ་བ་ལས་དབྱངས་གསལ་གྱིས་མཚན་པའི་ཆ་16། མ་ཧ་དེ་རེད་སོང་། ཆ་16་ཕ་ཡི་བྱང་རྩི་དཀར་པོ་ཡར་ཕུལ་ནས་ཆ་16་ཡོད། ཟླ་བ་ཆ། ཉི་མའི་ཆ་12། འོ་དེ་མ་ཡི་ཆ། འོ་དེ་དགའ་བཞི། བྱང་སེམས་དཀར་དམར་གྱི་དགའ་བ་བཞི་མཚོན་ནས་པ་ལ་བརྟེན་ནས་དེ་རྩ་བའི་ཡི་གེ་རྣམས་ཞུ་ནས་དེ་ནས་ག་ས་ཡི་འབྲས་དུས་ཀྱི་སྐུ་བཞི་ཡེ་ཤེས་ལྔ་ལྡན་འཆི་བ་མེད་པའི་དེ་ནས་བདུད་རྩི་མཚོན་ཏེ་དཔལ་ཧེ་རུ་ཀའི་གོ་འཕང་མངོན་དུ་བྱས་པ་མཚོན་པར་རྡོ་རྗེ་འཆང་བྱས་པ་ཡིན། དེ་རེད། ནང་ཆོས་ཀྱི་མཚན་ལྡན་རེད་སོང་བ་ད་དེ་རེད། མཚན་ལྡན་དེ་རྣམས་དྲན་པར་བྱས་ཏེ་བྱིན་གྱིས་བརླབས་ནས་རང་ཉིད་ཀྱིས་མྱང་ཞིང་བླ་མ་དཀྱིལ་འཁོར་ལ་མཆོད་པ་མཆོད་ན་རིག་གནས་ཀྱི་རྟོགས་པ་དེ་རྣམས་མྱུར་དུ་རྒྱུད་ལ་སྐྱེ་བའི་རྟེན་འབྲེལ་ཁྱད་པར་ཅན་འགྲིག་པར་བྱ་བ་ཡིན་ནོ་ཟེར། ཨ་དེ་ད་དེ་འདྲའི་ཡོད་པ་ཤེས་ནས་རང་ཉིད་མྱོང་། ས་ལ་ཕེབས་ཤེས་ན་དེ་ཡི་རྟེན་འབྲེལ་དབང་གིས་རྟེན་འབྲེལ་ཁྱད་པར་གྱིས་བསྒྲིགས་ནས་དེ་ནི་བསྐྱེད་རྫོགས་ཀྱི་རྟོགས་པ་མྱུར་བ་མྱུར་དུ་རྒྱུད་ལ་སྐྱེས་ནས་དེ་ནི་རིང་པོར་མ་ཐོགས་པར་སངས་རྒྱས་གོ་འཕང་ཐོབ་ནུས་ཀྱི་རེད། དེ་གསུངས་པ་རེད། ད་ནང་ཆོས་བྱིན་རླབས་རྐྱང་པ་ལས། ནང་ཆོས་བྱིན་རླབས་རྐྱང་པ་ལས་བསྐྱེད་རྫོགས་ཡོངས་སུ་རྫོགས་པའི་དམིགས་པ་ཆ་རེད། ང་ཡི་བླ་མ་གི་ཟེར། ལམ་ཐམས་ཅད་དྲིན་ཅན་ལམ་གྱི་ཆར་ཤེས་པ་ང་ཡི་བླ་མ་ཟེར་བ། བྱས་ཙང་དྲིན་ཅན་ལམ་གྱི་ཆར་བ། དཔེར་ན་དམིགས་སྐོར་གཅིག་ནང་ལས་ལམ་ཐམས་ཅད་ཆ་ཚང་བ་ཅིག་ཡོང་ཐུབ་ཡ་ལ་ཟེར་གྱི་ཡོད་རེད་བ། བྱས་ཙང་ནང་ཆོས་བྱིན་རླབས་གཅིག་པུ་ལས་བསྐྱེད་རྫོགས་ཆ་ཚང་བ་ཅིག་ག་ཚོད་རེད། དེ་རེད་སོང་ཡོང་གི་འདུག་བ། བ་དེ་འདྲ་དགོས་ཀྱི་ཡོད་རེད། དེ་གོ་ཆགས་ན། དེ་རེད། མཆོད་པ་བྱིན་རླབས་ཡང་། དེ་ནས་ནང་ཆོས་བྱིན་རླབས་ལ་མཆོད་པ་བྱིན་རླབས་ཡང་བདེ་མཆོག་དང་གསང་འདུས་དང་འཇིགས་བྱེད་གཏད་དེ་མི་འདྲ་མི་འདྲ་དེ་ཡི་མན་ངག་དང་བསྐྱེད་རྫོགས་ཀྱི་མན་ངག་གཏད་གཏད་མི་འདྲ་བ་དེ་ཡི་དབང་གིས་བྱུང་བ་ཡོད་རེད། ང་ཚོ་ནང་ཆོས་བྱིན་རླབས་དེ་བསྐྱེད་རིམ་དང་རྫོགས་རིམ་གྱི་མཚན་དོན་དབང་དུ་བྱས་ནས་དེ་ནི་མཆོད་པ་བྱེད་ཡག་དང་དེ་རེད། ནང་ཆོས་ཀྱི་བྱིན་རླབས་ག་ཟེར་དགོས་རེད། དམིགས་པ་ཡག་པོ་བྱེད་ཀྱི་ཡིན་ན། མི་ལ་བཤད་ནའང་འགྲིག་གི་རེད། རང་གིས་མྱོང་ནའང་འགྲིག་གི་རེད། བྱིན་རླབས་དེ་ལས་ལྷག་དགོས་པ་མ་རེད། མི་བ་དེ་ལས་ལྷག་དགོས་པ་མ་རེད། ཤེས་དགོས་མ་རེད་ཟེར། ད་ཡང་མི་མ་བསྟན་མ་ཟེར། དངོས་གནས་དྲང་གནས་ཀྱི་བྱིན་གྱིས་བརླབས་དམིགས་པ་ཡག་པོ་ཡོད་ནི་འགྲིག་གི་རེད་བ། འཆི་བ་མེད་པའི་འདི་ཚོ་འཆི་བ་མེད་པའི། དེ་ནི་ག་ད་སྨན་གྱི་བདུད་རྩི། ན་བ་མེད་པའི་སྨན་གྱི་བདུད་རྩི། འཆི་བ་མེད་པའི། ག་ད་རོ། དེ་བྱས། དེ་ནི་ཟག་པ་མེད་པའི་ཚེའི་བདུད་རྩི་གསུངས་སོང་ར། ཚེ་ཡི་བདུད་རྩི། འཆི་བ་མེད་པའི་ཚེ་ཡི་བདུད་རྩི། ན་བ་མེད་པའི་སྨན་གྱི་བདུད་རྩི། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཟེར་གི་རེད་བ། བདུད་རྩི་གསུངས་ཁ་ག་རེ་ཟེར་ན། བདུད་རྩི་དང་མྱོང་བ་བདུད་རྩི་བདུད་རྩི་ཟེར་ག་ག་ཟེར། བདུད་དེ་པ་རྩི་ཟེར། བདུད་པ་བཏུལ་ཟེར་གི་ཟེར་ན་པ་རེད། དེ་ག་རེ་ཟེར་ན། ཚེ་ཐུང་བ་དེ་པ་རིང་རུ་བཏང་ཡ་ན། འཆི་བ་མེད་པའི་ཚེ་ཡི་བདུད་རྩི་ཟེར་རེད། ད་ལྟ་ད། ནད་ལ་སྨན་བསྟེན་ནས་ནད་ན་བ་མེད་པ་བཟོ་བ་ཡིན་ན་ན་བ་མེད་པའི་སྨན་གྱི་བདུད་རྩི། ཟག་པ་མེད་པའི་ཟེར་ནད་མེད་པའི་ཟག་པ་མེད་པའི། དེ་ནི་སངས་རྒྱས་ཀྱི་ཡེ་ཤེས་སྐྱེད་པར་བྱེད་པ་བདུད་རྩི་ཡིན་ན་ཟག་པ་མེད་པའི་བདུད་རྩི་ཟེར་བ། དེ་བདུད་རྩི་གསུམ་གྱི་ངོ་བོར་ཆ་ཚང་། དེ་ནི་རང་ནད་ལ་ཕན་གྱི་ཡོད་རེད། ནང་ཆོས་བྱིན་རླབས་བྱེད། མྱོང་ནང་ཆོས་དེ་ག་ཚད་བླ་མའི་བྱིན་རླབས་དེ་ཚོ་ཡོད་དེ་མྱོང་ནས་ཇི་ལྟར་ནུས་ཚེ་རིང་བ། མགོ་སྐྲ་གང་མ་ཡོང་བ། གཟུགས་སྐྲ་མ་རྒྱལ་བ་དེ་མྱོང་བ་གྲུབ་པ་ཡིན་གསུངས་ཡོད་རེད། འདི་རེད། འོ་ཡ། འདི་བྱས། ད་འདི། ད་དེ་ག་རེད། གཏོར་མ། ཞེས་བྱ་ལ་ས་ལས་འདི་མ་རེད། སྐྱིད་པོ་དེ་དེ་དཔལ་ལྕགས་ལང་མ་ལ་གཉིས་པའི་ཤེས་པ་སུ་ཞེས། ད་ས་དེ་ལུགས་ཀྱང་ད་འདི་མཆོད་པའི་འཇིག་རྟེན་པའི། ད་སྔོན་འགྲོ་གཏོར་མ་ཞེས་ལ་རེད། ད་ཁྱེད་ནང་ཆོས་བྱིན་རླབས་ཟེར་ད་སོང་ང་། ནང་ཆོས་བྱིན་རླབས་ཟེར་ད་སྔོན་འགྲོ་གཏོར་མ། གཏོར་མ་བྱ་ཡ་ནི་ནང་རྐྱེན་མཐོང་བ་བརྒྱུད་པའི་ཕྱག་ལེན་ལྟར་ད་ལྟ་འདི་རེད་སྦྱང་འདུག་བ། དེ་ནང་བཞིན་མིག་བལྟས་མེད། རྗེས་མ་མ་བ་ཁང་ལས་མ་འགྲོ་ནས་བ་དེ་ནང་བཞིན་བཞི་པ་སྦྱང་པ། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་འདུག་ངེས་པར་དུ་དགོས་པ་རེད། རང་པས་ག་ཟེར་དགོས་རེད་ད། བླ་མ་གི་མ་ཕྱག་ལེན་དང་ཐུན་མོང་སྤྱོད་པའི་ཕྱག་ལེན་ཟེར་མཁན་དེ་མ་ཉམས་པ་དགོས་པ་རེད། དེ་མ་བྱས་ཚེ་རང་དེ་ནི་རང་བཟོ་བྱས་ན་དེ་ནི་ཕན་ཡ་ཞེ་དྲག་ཡོང་གི་ཡོད་མ་རེད། ང་རང་ཚོ་རྗེས་འཇུག་ཆོས་པ་སྐད་ཅིག་ཚང་དོན་དུ་ཆང་ག་འདྲའི་རང་དུ་འདི་བང་ད་ལྟ་རྗེས་མ་ཆོད་ཡོད་རེད། དེ་ཚོ་ལས་རྩ་བ་ཚུགས་པ་ཡག་པོ་ལྟ། གང་ཆེ་ཆུང་བྱེད་ཆོག་མ་རེད། ང་ཚོ་ཕ་ཡུལ་འདྲ་ཅིག་ཡོད་རེད། ཅིག་ཡོད་ཅིག་ཁོས་སངས་རྒྱས་ཆོས་པ་གང་ཤེས་བ་ཟེར་རེད། ཁོས་ལང་ཅི་དང་རེད། ཆོས་པ་ལ་ག་རེ་ཡིན་ཟེར་ཆོག་རེད། གང་ཆེ་ཆུང་ཟེར་ཆོག་རེད་ཟེར་གོ། ད་སངས་རྒྱས་ཆོས་པ་གང་ཤེས་བ་ཟེར་ལབ་གི་རང་རེད་ཁོ། སངས་རྒྱས་ཆོས་པ་གང་ཆེ་སངས་རྒྱས་ཆོས་པ་གང་ཆེ་ཆུང་ཟེར་རེད། འགྲིག་གི་མ་རེད་བ། ང་ཚོ་དགོན་པ། སངས་རྒྱས་ཆོས་པ་ག་རེ་ཡིན་ན་ཕུལ་ཆོག་ཟེར་ཡ་མ་ཟེར་བ། དེ་མ་གཏོགས་སངས་རྒྱས་ཆོས་པ་གང་ཤེས་བ་རེད། ཡོད་ཚད་གང་ཟེར་དེ་ལུང་དྲངས་རེད། ཆོས་པ་ལ་ག་ཡེ་ཙི་ཙི་ཡོད་མ་རེད། ག་རེ་ན་ཡོད་མ་རེད། མི་རིགས་ག་རེ་ཡིན་ཟེར་ཆོག་གི་རེད། སངས་རྒྱས་ཆོས་པ་གང་ཤེས་བ། ལུང་དྲངས་རེད། ཁོ་ལ་བཤད་ས་རག་གི་མ་རེད། དེ་འདྲ་བཤད་རྒྱུ་ཡོད་མ་རེད། ཐུན་མོང་སྤྱོད་པའི་ཕྱག་ལེན་དེ་ངེས་པར་དུ་དགོས་པ་རེད། འདི་ནང་ལས་རང་གི་རྩ་བའི་བླ་མ་གི་མ་སྦྱིན་དེ་ངེས་པར་དུ་དགོས་པ་རེད། ང་རང་ཚོའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐྱབས་རྗེ་ཟམ་གདོང་རྡོ་རྗེ་འཆང་འོ་དེ་གི་མན་ངག་དེ་མ་ཉམས་པ་ད་ལྟ་ཡོད་རེད་བ། དེ་གསལ་པོ་བཟོ་བ་དེ་ཉམས་ད་ཡ་ཆད་པ་ཡང་ཡོད་རེད། སྤྱིར་བཏང་བལྟས་ཏེ་ཞེ་མཁན་སོ་སོ་ལས་འདྲ་མི་འདྲ་བ་བལྟས་ཏེ་ཡོད་རེད། གདན་ས་སོ་སོ་ལ་མི་འདྲ་བ་བལྟས་ཏེ་ཡོད་རེད། རྒྱུད་སྨད་རྒྱུད་སྟོད་ལ་མི་འདྲ་མི་འདྲ་ཡོད་རེད། ཡོད་རེད་དེ། དེ་ཡོད་ནས་རང་ཉིད་ཀྱི་དཔེ་གཙོ་བོ་བྱེད་དགོས་ཡོད་ན་བྱ་ཡུལ་དང་དེ་ནས་གཙོ་བོ་བྱེད་དགོས་ན་རང་གི་ཐུན་མོང་མ་ཡིན་པ་བྱེད་དགོས་རེད། ད་གཞན་གཅིག་གི་བྱ་ཡུལ་བྱས་ན་ཨ་དེ་རེད་མི་འདུག་ཟེར་རྒྱུ་ཡོད་མ་རེད། ཁོ་རང་ཚོ་བཞག་རང་བཞག་དགོས་རེད། ཁ་ཤས་ནས་ཁོ་བྱ་ཡུལ་བྱས་ན་དབང་རྫས་བྱས་ན་ཁོ་རྒྱུད་སྟོད་ཀྱི་གཅིག་གི་དབང་རྫས་བྱས་ན་ཨ་དེ་མ་རེད་མི་འདུག་ཨ་ཟེར་རྒྱུ་ཡོད་མ་རེད། ཁོ་རང་ཚོ་ལུགས་སྲོལ་བྱས་ཁོ་རང་ཚོ་ལུགས་སྲོལ་ནི་མ་རེད་རེད་མི་འདུག་ཟེར་རྒྱུ་ཁོ་རང་ཁོ་རང་ལུགས་སྲོལ་ག་རེ་རེད་དེ་མཉམ་དུ་ལེན་དགོས་རེད། དེ་མེད་ནི་དགེ་འདུན་སྡེ་ཚོགས་ཡོད་རེད། བླ་མ་ཡིན་ན་སོ་སོ་བླ་མ་བརྒྱུད་པ་རེད་བ། དཔེར་ན་ཤེས་རིག་གྲྭ་ཚང་དབང་རྫས་བྱེད་དགོས་ན་ཤེས་རིག་གྲྭ་ཚང་ལུགས་སྲོལ་བྱས་ནས་དགོས་རེད། བྱང་རྩེ་གྲྭ་ཚང་དབང་རྫས་བྱང་རྩེ་གྲྭ་ཚང་ལུགས་སྲོལ་བྱས་ནས་དགོས་རེད། ཨ་ཡ། བླ་མ་ཚོ་ཡིན་ཅིག་ཅིག་རེད། བྱ་ཡུལ་བྱེད་ན་དེ་ག་རེད། སྐུ་མདུན་འགྲོ་དགོས་ཚུལ་སོང་ན་ང་རང་ཚོ་དེང་སང་དེ་ཚོ་སོང་དང་དེ་ཚོ་གང་ག་མཉམ་དུ་འགྲོ་དགོས་ཡ་རེད། མཉམ་དུ་འགྲོ་ནས་སོ་བྱ་ཡུལ་སོ་བྱས་ནས་ཁོ་རང་ཚོ་བྱེད་བཅུག་དབང་རྫས་སོགས་ཀྱིས་ཁོ་རང་ནང་བཞིན་དེ་ལས་བྱེད་མ་རེད། ང་ཚོས་འདི་བྱེད་ཀྱི་ཅིག་ལབ་ཆོག་རེད། ལབ་ཆོག་པ་རེད། དེ་ལབ་ན་དགེ་འདུན་ནང་འཁྲུག་ཡོད་ག་ས་ཉེས་དམིགས་ཡོད་རེད། དེ་དེ་ག་རང་ཐག་ཆོད་དགོས། ཨ་མདོ་བླ་མ་ཅིག་ནང་ངས་ནང་ནི་དཔེ་ཆ་ཅིག་མཇལ་སོང་། དེ་ནང་འདུག་དངོས་གནས་ཡག་པོ་ཞེ་དྲག་འདུག་སྟེ། ཨ་མདོ་དགེ་ལུགས་ཡིན་ན་འདྲ་མི་འདྲ་ཡོད་རེད་བ། དེ་ཅི་མ་རེད། དེ་བཤད་འདི་ང་ཡི་བླ་མ་ཡིན་ཟེར་བཤད་ཅི་ཟེར། རང་གིས་བྱས་ན་རང་གིས་དེ་བྱེད། ཁྱད་པར་ཨ་དེ་རེད་མི་འདུག་ད། ཟམ་རིན་པོ་ཆེ་དེ་འདྲ་འཇང་མ་རེད། ཟམ་རིན་པོ་ཆེ་ལུགས་སྲོལ་མ་རེད་ཟེར་ན་ཁོ་ཟམ་རིན་པོ་ཆེ་མོ་ག་ཅིག་ནི་ཁོ་ཨ་འཇོན་འགྲོ་མ་རེད། ཐམས་ཅད་སངས་རྒྱས་བཅོམ་ལྡན་འདས་རེད་ཟེར་ན་ཆོས་ལུགས་ཆོས་ཡེ་ཤེས་དེ་ཚོ་ཁས་ལེན་གྱི་མ་རེད་བ། དེ་ནང་བཞིན་སངས་རྒྱས་ཐམས་ཅད་ཀྱི་ཁས་ལེན། སངས་རྒྱས་ཡིན་ན་སེམས་ཅན་ཐམས་ཅད་ཁས་ལེན་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་ཡིན་ན་དེ་ཅི་ཨ་འགྲོ་མི་འགྲོ་བཞིན་དུ་ཁོ་ལ་ལབ་རྒྱུ་ཡོད་མ་རེད། ཁོ་རང་མ་ཤེས་ཚེ་དྲིན་དུ་ལྷོད་དགོས་རེད། དེ་མ་གཏོགས་དངོས་གནས་དྲང་གནས་དེ་རེད། དེ་མ་བྱས་ན་དགེ་འདུན་ནང་འཁྲུག་ཡོང་ཡ་དང་། གྲྭ་པ་ཞིག་གྲོང་འཇུག་ཡོད་ན་ཅི་བྱས་ཅི་བྱས་ཅི་བྱང་ཅི་བྱས་ར་ཅི་དེ་འབྲས་སྤུངས་འདྲ་བྱས་དེ་འདྲ་ཞིག་གཞི་བཟུང་ནས་ཞལ་ཏེ་ཅིག་བྱས་སོང་ན་ད་དབང་རྫས་ཟེར་ཡིན་འདི་ལྐུགས་ར་དེ་རེད་གི་མི་འདུག་ཟེར་རྒྱུ་མ་རེད་བ། ད་ཁ་རང་གར་ལྐུགས་ལུས་ཚུལ་དང་འདི་ལྐུགས་ཅིག་བྱ་ཡུལ་དེ་གར་བཞག་འདི་རེད་ག་རང་བཞག་རེད། ཡང་འབྲས་སྤུངས་རེ་ལུགས་སྲོལ་དང་མ་མཐུན་པ་བཞག་ཡོད་ན་ཤེས་ན་རང་ཤེས་འདི་ཅིག་ཤེས་ཐུབ་ཡོད། དེ་མེད་པ་འབྲས་སྤུངས་དེ་འདྲ་བཞག་གི་མེད་པ་འདི་མ་རེད་ཟེར་ན་ཤེས་ཆོག་དེ་མ་གཏོགས་ང་ཚོ་ཤེས་གྲྭ་ཚང་ནང་ཡིན་རེད་གི་མི་འདུག་ཨ་ཟེར་བཤད་འགྲོ་ནི་ཁོ་ཚོ་པ་ཟེར་གི་རེད། དེ་བཤད་མི་ཆོག་རེད། འདི་འདི་གི་སྡིག་སྒྲིབ་འགྲོ་ཡག་དང་ཚིག་ན་ཡག་ཡོད་རེད། དེ་ང་རང་ཚོ་ཡང་གྲོང་སྡེ་ཞེ་དྲག་འགྲོ་གི་རེད་བ། ཁ་ཤས་ལ་མི་ལས་བྱེད་ལ་དེ་རང་ཉིད་བླ་མ་གཅིག་པ་གྲྭ་ས་གཅིག་པ་མི་ང་གཅིག་པ་ཞིག་དེ་སང་ནི་ཁོ་ཞིག་མི་འདུག་ལབ་ཆོག་རེད། རེད་བ། དེ་མ་གཏོགས་ལབ་རྒྱུ་མ་རེད། འོ་དེ་བཟོ་བཟོ་ཉན་དགོས། ཡང་ང་རང་གི་བླ་མའི་མིང་ང་ཡིན་ཞེ་པོ་འགའ་ཡིན་ཟེར་ཁ་ཆེ་ཡིན་མིན་ཅིག་སུ་ལ་བྱེད་འགྲོ་ནི་དེ་ཡག་པོ་ཡོད་མ་རེད། དེ་ངེས་པར་དུ་ཤེས་དགོས་ཀྱི་རེད། གྲོང་འཇུག་ནང་ངེས་རེད། དེ་ཨ་མདོ་བླ་མ་གཅིག་དེ་ཞེ་དྲག་གསུངས་བྱས་ཏེ། གཅིག་གི་དབང་དུ་བྱས་ཏེ་ད་ང་དང་མི་འདྲ། དགེ་ལུགས་ཡིན་ན་འདྲ་མི་འདྲ་ཡོད་རེད་བ། དགེ་ལུགས་ཡིན་ན་འདྲ་མི་འདྲ་ཡོད་རེད། དགེ་ལུགས་གཅིག་པུ་ཡིན་ནའི་ཏོག་ཙམ་འདྲ་མི་འདྲ་ཡོད་རེད། སྤྱིར་བཏང་ངོ་ཐོག་རྒྱུད་སྟོད་སྨད་ནང་ཡིན་ཟེར་གི་རེད། དེ་ཡིན་ནའི་རྒྱུད་སྟོད་སྨད་ནང་དངོས་གཞི་ཁོད་དུ་འདྲ་གི་ཡོད་རེད་མ་གཏོགས་རྟ་འཐེན་ཡག་དང་རྔ་འཐེན་ཡག་དེ་བྱེད་མཁན་སོ་སོ་ལ་འདྲ་མི་འདྲ་མང་པོ་ཡོད་རེད། ཨ་ཡ། བཀའ་བརྒྱུད་རྙིང་མ་ཚོ་ལ་དེ་ལས་ཀྱང་བླ་མ་རེ་རེ་རེ་ཡོད་རེད། སུ་ཟེར་བཀའ་བརྒྱུད་པ་ཚོ་ལ་དགེ་ལུགས་ཚོ་ལ་གི་རེད། དགེ་ལུགས་དེ་ཡག་པོ་རེད། ཁྱེད་རང་ཚོ་མཉམ་པོ་ནས་ནི་མི་གྲྭ་པ་ག་ཚོད་བརྒྱ་སྟོང་ནས་ནི་མཉམ་པོ་དབང་ཚད་གཅིག་བསྐུར་ཏེ་དེ་འདྲ་ཞིག་དང་ང་ཚོ་དེ་འདྲ་ཞིག་བླ་མ་རེ་རེ་སློབ་མ་རེ་རེ་རེད། མཉམ་དུ་འདྲ་ཅི་ཡང་ཡོད་མ་རེད། དེ་བཀའ་བརྒྱུད་རྙིང་མ་ཚོ་ང་རང་ཟེར་གི་ཡོད། དགེ་ལུགས་དེ་ཡག་པོ་རེད་དེ། གྲྭ་པ་སྟོང་ཕྲག་ཅིག་འཛོམས་ནས་མགོ་སྐོར་དབང་ཚད་མགོ་སྐོར་གང་ག་ནས་ཞིག་འདུག་ང་ཚོ་བླ་མ་རེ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 ་གདན་ས་རེ་རེ་མི་རེ་ཡི་དམ་རེ་རེ་འདྲ་མི་འདྲ་ཡོད་རེད། ཡོད་ཡོད་རེད། དེ་ཚང་ཁོ་རང་ཚོ་བས་ང་རང་ལུགས་དགེ་ལུགས་པ་ནང་བཞིན་སོང་འདི་སོང་ཟེར་བ་གང་ག་སྟེང་ཁོ་རང་ཚོ་དེ་ད་ལྟ་ཕོ་བོ་དེ་ཚོ་གང་ག་སྟེང་ཡོད་མ་རེད། ཡོད་ཁ་ཤས་སྟེང་ཡོད། ཁ་ཤས་བཟོ་གི་མ་རེད། ཁ་ཤས་གནས་ཀྱི་མ་རེད། ཁ་ཤས་ཚུར་ལ་དོ་སྣང་ཟེར་ཡ་ནི་བླ་མ་རེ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 ་དེ་མ་གཏོགས། གཞིས་མི་ཚོ་གང་ག་ཡོངས་རྫོགས་ཉམས་ཞིབ་པ་དེ་རྒན་པ་ཁ་ཤས་རྒན་པ་གཅིག་གི་མིང་དུ་ཡོད་མ་རེད། ང་ཚོ་རི་བོ་དགེ་ལུགས་པ་ས་འདྲ་གིས་སོང་རྒྱུད་སྟོད་སྨད་གང་ག་ཡོད་ཚོ་ནས་དཔེར་ན་འདན་མ་ཁོ་དེ་གཅིག་གི་ཡོད་རེད། འདན་མ་མ་གཏོགས་དབང་མཛད་གཅིག་གི་འདན་དེ་གང་ག་ནས་ཤེས་གི་ཡོད་རེད། ཁོ་རང་ཚོ་དེ་འདྲ་ཡོད་མ་རེད། ཡི་དམ་རེ་རེ་བླ་མ་རེ་རེ་ལ་ཡི་དམ་རེ་རེ་ཆོས་ནོར་རེ་རེ་ཡོད་རེད། བ་དེ་བླ་མ་དེའི་སུ་ཡོད་རེད་ཟེར་ཁོ་རང་ཚོ་ཤེས་གི་ཡོད་དེ། ང་ཚོ་ཕ་ཡུལ་རེད། དགེ་ལུགས་ཡག་པོ་རེད་ཟེར་གི་རེད། ད་དབང་མཛད་གཅིག་འདན་ད་གང་ག་ནས་ཤེས་རེད། ང་ཚོ་རྒན་པ་རེ་རེ་རེ་འདན་བླ་མ་རེ་རེ་སློབ་མ་རེ་རེ་འདན་ཤེས་གི་མ་རེད་ཟེར་གི་རེད། བྱས་ཙང་ཨོ་དེ་རེད། འདི་ག་རེ་རེད། མཐོང་བ་བརྗོད་པའི་ཞལ་ནས་ཁྱད་པར་ཅན་ཡ་དེ་རེད་བ། ཡང་འཇིག་རྟེན་པའི་གཏོར་མ་བཤམས་ཚུལ་ལ་ཟེར། སྔོན་འགྲོ་མཆོད་པ་བྱིན་གྱིས་བརླབས་ཚུལ་བརླབས་པ་ནི་ཟེར། ད་བསང་བ་སྦྱང་བ་བསྐྱེད་པ་ནི་གཅིག་གཅིག་པ་བྱེད་རེད་འདི། བསྐྱེད་པ་ནི་བསྐྱེད་པ་ལ་སོགས་པ་གཏོར་མ་ནི་བསྐྱེད་ཡ་ནང་བཞིན་གཞན་ལ་བསྐྱེད་ཡ་ནང་དག་བྱེད། དེ་རེད་བ། དེ་རེད། དེའི་གོ་སར་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུགས་སྣང་ཡིན་པ་མཆོད་པ་བཞིན་མཚོན་བྱེད་ཀྱི་རྫས་རྣམས་དང་མཉམ་པའི་བསྐང་ཐོད་པ་སྐམ་པོ། བསྐང་ལས་བྱུང་བའི་ཐོད་པ་དཀར་པོ། བསྐང་ལས་ཟག་མེད་བསྐང་ལས་སྐྱེ་དགོས་ཡ་ག་རེ་སོང་། བསྐང་དེ་ཐོད་པའི་ཟག་པ་རེད། ཐོད་པ་ལས་བདེ་སྐྱོང་ཟེར་བ་རེད། བདེ་སྐྱོང་། བདེ་སྐྱོང་། བདེ་བ་སྐྱོང་གི་བདེ་སྐྱོང་། བདེ་སྐྱོང་ཟེར་བ་ག་རེ་སྤྱི་བོའི་བྱང་སེམས་དཀར་པོ་གནས་སུ་རྩ་འཁོར་ནང་ལས་དེ་ནི་བརྒྱུད་པ་ནང་ལས་ག་ད་བྱང་སེམས་དཀར་པོ་གནས་ཀྱི་ཡོད་རེད་བ། དེའི་དབང་དུ་བྱས་བདེ་སྐྱོང་འཁོར་ལོ་ཟེར་བ་རེད། འདི་བདེ་བ་སྐྱོང་ཡ། དེ་བྱས་ཙང་བསྐང་ལས་སྐྱེ་བ་རེད། མི་ཡི་དམ་པ། མ་ཡི་དམ་པ་བསྐང་དཀར་པོ། དཀར་པོ། རི། བསྐང་དཀར་པོ་རེ་རེ་ཟེར། མཆོད་པ་ཡིན་ན་མཆོད་པ་ཨ་གང་པ་དེ་པེ་པེ་ཆུ་ཆུ་དང་བཅས་ཏེ་གང་ག་མཆོད་པ་དཀར་པོ་རེ་རེ་བྱས་ནས། རི་མོ་དང་བཅས་པ། ཨ་གང་པ་དེ་པེ་པེ་དོ་པེ་ཨོ་ལོ་ཀི་འགལ་ཏེ་ནི་འདི་ཟེར་ནས་ཤོད་ང་དཔེར་ན་འདི་ཟེར། ཆུ་ནི་རི་ཆུ་ནི་ཟེར་ན་ཨ་གང་པ་དེ་ལ་ཆུ་ནི་ཟེར། ཆུ་བཞི་ཟེར་ཏེ་ཡང་ག་ས་ཨིན་ཙ་མ་ན་དེ་པེ་ཆ་ན་ཟེར། ཨིན་ཙ་མ་ན་དེ་ག་ས་ང་ཞོ་ཆུ་ཡ་རེད། ཞོ་དེ་ཞལ་ཚུ་ཡ། པ་ཆ་ནང་ཚོ་ག་ས་རྒྱ་གར་བ་ཞུ་གི་ནང་བཞིན་འདི་སྐུ་ལ་གཏོར་ཡ་རེད། ཚ་བ་ཚུ་ནི་འདི་ཚོ་སྐུ་ཞབས་གཏོར་གི་འདུག་འདི། པ་ཏན་ཞོ་ཚ་ཡ་རེད་བ། ཨིན་ཙ་མ་ན་ཞལ་ཚ་ཡ་རེད། ཁ་སྐོང་དུ་པ་དེ། ཨ་གང་ཞལ་ལ་ཕེ་ཡ། པ་ཏན་དེ་བྱེད། པ་དེ་ཆུ་གཉིས་ཟེར་ན་ཤོད་ཡོད་ཟེར་ནི། ཨ་གང་པ་ཏན། པ་པི་པི་དོ་པི་ཨོ་ལོ་ཀི་འདན་དེ་ནི་འདི་ཟེར་ཆུ་བཞི་ན་ཤོད་ལྔ་ཟེར། པི་པི་དོ་པི་ཨོ་ལོ་ཀི་འདན་དེ་ནི་འདི་ཟེར་ལྔ་ཟེར་ན་ཤོད་ལྔ་ཟེར་གི། ཆུ་གཉིས་ན་ཤོད་འབུལ་ཟེར་ན། རི་མོ་ཡོད་ཡོད་མ་རེད། ང་ཚོ་ག་རེ་ཁོ་ཉ་ན་ཅ་མ་ར་ནི་ཅི་ལ་ཅི་ཡོད་ར། ཨ་གང་པོ་དེ་པི་པི་ཤ་ད་མེད་ནི་ཅི་ཡོད་རེད། འོ་དེ་ལ་ཆུ་མི་མི་ག་ས་ན་ཤོད་ལྔ་འབུལ་ཡོད་ཟེར་ན། པི་པི་དོ་པི་ཨོ་ལོ་ཀི་འདན་དེ་ནི་འདི་བཞག་དགོས་རེད། ན་ཤོད་ལྔ་ག་རེ་རེད་ཟེར་ན། པི་པི་དོ་པི་ཨོ་ལོ་ཀི་འདན་དེ་ནི་འདི་རེད། ད་རི་མོ་དང་བཅས་པ་ཟེར་རི་མོའི་དངོས་སུ་བཞག་ར་ཟེར་ནས་འབུལ་བ་རེད། ཆུ་གཉིས་ན་ཤོད་རི་མོ་དང་བཅས་པ་འབུལ་ཟེར་ཡིག་ཆ་ན་ཡོད་ར། དེ་ཨ་གང་པོ་དེ་ཆུ་བཞི་ཟེར་ནས་ཡོད་ནི་ཡང་ཆུ་བཞི། དེ་རེད། ད་རི་མོ་དང་བཅས་པ། ཨ་གང་པོ་དེ་པི་པི་ཡོད་ནི་རི་མོ་ཡོད་པའི་ཁྱབ་པ་ཡོད་མ་རེད། ད་ཡང་དེ་མ་ཤེས་ན་ཡང་ཨ་གང་པོ་དེ་པི་པི་འདི་ཟེར་ནས་གནང་རྗེས་ཚུལ་དུ་ན་ཡང་དྲིལ་བུ་བཅུ་གཉིས་དེ་ཚོ་ཡོང་ཁ་ཤས་འདི་ཅི་ན་ཡོད། གནང་རྗེས་ཚུལ་དུ་རེད། ཨ་གང་ཀ་ལ་ར་བ་ཨ་གང་ཟེར་དེ་ཡོད་རེད། དེ་ཆོ་ག་གཞན་སུ་ན་ཡོད་རེད། འོ་ཡ། མཆོད་པ་བྱིན་རླབས་དེ་སྦྱར་ན་ཤོད་རི་མོ་དང་བཅས་པ་ཐོད་པའི་ནང་དུ་བསྐྱེད་དགོས། ད་རི་མོ་ཡང་ཐོད་པ་ནང་དུ་བསྐྱེད་དགོས། ད་དམིགས་ཡུལ་དང་པོ་བསྐྱེད་བསྐྱེད་བྱེད་དམིགས་ཡུལ་དང་པོ། ཨ་གང་ལ་ཨ་ཨ་རེད་བ། ཨ་གང་པོ་དེ་རང་རང་གི་དམིགས་ཡུལ་དང་པོ་བསྐྱེད། བསྐྱེད་པའི་དོན་དམིགས་ཡུལ་དང་པོ་དེ། ལྟོ་ག་ཚ་མི་གཙང་ལྟ་ཡོད་དང་གི་ཚེ་དེ་དམིགས་ཡུལ་དང་པོ་ལ་བསྐྱེད་པ་དགོས་ཡ་དེ། དེ་ཡང་དེ་ཚོ་ཡང་བསྐྱེད་ཡ་དེ་ཚོ་གང་ན་རང་བཞིན་གྲུབ་པ་མ་ཡིན་པ་མི་གཙང་ལྟ་ཡོད་དང་གི་གྲུབ་པ་རྟེན་འབྲེལ་རྟེན་འབྲེལ་ཕྲ་མོ། འོ་དེ་ཚེ་འདི་ལ་དམིགས་ཡུལ་དང་པོ་བསྐྱེད། སྟོང་པའི་ངང་ལས་རང་མཆོད་རྫས་རྣམས་ཀྱི་གོ་སར་ཟེར། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ། གང་ག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་དེ་དཔེ་དེ་བཞག་ཡོད་ན་ཅན་དེ་དུ་འདི་ཚང་། དཔེར་ན་གྲུ་བཞི་ལས་དེ་འདྲ་མི་འདྲ་བཟོ། གང་ག་གྲུ་བཞི་རང་བཞིན་རེད་བ་དེ། བ་ཏ་བཟོ་ནའི་འདྲ། མོག་མོག་བཟོ་ནའི་འདྲ། ཁ་ཟས་བཟོ་ནའི་འདྲ། ཁ་ཟས་ལ་འདྲ་མི་འདྲ་ག་རེ་བཟོ་ནའི་གྲུ་བཞི་ལས་མོག་མོག་ཅིག་བཟོ་ཡ་རེད་བ། དེ་གི་ཁོ་རང་ངོ་བོ་དེ་ག་རེ་གང་ག་གྲུ་བཞི་རེད་བ། རྣམ་པ་འདྲ་མི་འདྲ་རེད་བ། དེ་ངོ་རྣམ་པ་དེ་ངོ་བོ་དེ་བདེ་སྟོང་དབྱེར་མེད་ཡིན་པ་ལས། རྣམ་པ་རང་རང་གི་བྱད་གཟུགས་སོ་སོ། བྱེད་ལས་དབང་པོ་དྲུག་ཡུལ་དུ་བདེ་བ་བྱེད་ཡ་བྱེད་ཡ་བྱེད་ཀྱི་གོ་ར་བ། དེ་ངེས་པར་དུ་བསམ་བློ་བཏང་བ་རེད། དེ་མ་གཏོགས་ཡང་ཞལ་ཟས་བཤམས་ཡ་དེ་ཕུལ་ཡ་སུ་རྣམས་དེ་འདྲ་མ་རེད། ཡིན་ན་དེ་ག་ཚོད་རེད། དམིགས་རྟེན་སྒྲུབ་གཞི་དེ་སྒྲུབ་གཞི་དེ་མེད་ན་འགྲིག་གི་ཡོད་མ་རེད། སྒྲུབ་གཞི་ཁོ་རང་པ་སྟོང་པ་ཉིད་ཀྱི་ཁོ་རང་གི་སྟོང་ཉིད་དེ། དཔེ་དེ་གཟུགས་སྟོང་པ་ཉིད་སྟོང་པ་ཉིད་གཟུགས་སོ་སོ་དེར་གོ་ཆགས་རེད་བ། མཆོད་རྫས་ཐོད་པའི་ཐོད་པའི་རེད་བ། ཐོད་པའི་སྟོང་པ་ཉིད་དེ་ལས་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རྟོགས། དེ་ཡུལ་དུ་བྱས་པའི་ཡུལ་དེ་དང་བདེ་སྟོང་སྟོང་པ་ཉིད་དེ་ངོ་བོ་དབྱེར་མེད་བྱེད། དེའི་སྟོང་པ་ཉིད་དང་དེ་ཡུལ་ཆོས་ཅན་སྟོང་པ་ཉིད་དང་ངོ་བོ་གཅིག་རེད་བ། ལྡོག་པ་ཐ་དད་རེད་ཟེར་དགོས་རེད་བ། སྟོང་གི་ཆོས་ཅན་ན། གཟུགས་སྟོང་པ་ཉིད་སྟོང་པ་ཉིད་གཟུགས་སུ་རེད་བ། དེ་དང་། སྒྲུབ་བྱེད་དུ་ངེས་པར་དུ་དགོས་པ་རེད། ཨ་ཡ། དེ་དགོས་པ་རེད། དེའི་སྟེང་སྟོང་ཉིད་དེ། ག་ས་རེད། སྟོང་ཉིད་དེ་དེ་ལ་བཤད་དགོས་པ་རེད། སྟོང་ཉིད་སྟོང་པ་ཉིད་ལ་བཤད་མ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་བདེ་བ་ཆེན་པོའི་ཡེ་ཤེས་དེ། དྲོད་རྩེ་ལ་བཤད་དགོས་པ་རེད། དེ་བཤད་པ་ཡིན་ཙང་ཁོ། དྲོད་རྩེ་གཏུམ་མོ་བདེ་བ་བཤད་པའི་ཁུངས་ཆོད་དགོས་པ་རེད་ད། དེ་རེད་མ་གཏོགས་ཡང་། རྫས་ཁོ་རང་ཕལ་པ་རང་དེ་བཤད་ཡོད་མ་རེད། དེ་དང་འདི་དགོས་ཀྱི་འདུག་བ། སྟོང་ཉིད་ཀྱི་ཡེ་ཤེས་ཀྱི་གཟུང་རྣམ་ཡིན་པ་ལ། གཟུང་རྣམ་གཟུང་རྣམ་ཟེར་ཏེ། རྣམ་པ་དེ་ག་རེ་བྱ། གཟུང་བ་ག་རེ་བྱ། གཟུང་བ་སྟོང་ཉིད་རེད། གཟུང་བ་དེ་ག་རེ་བྱ། རྣམ་པ་ག་རེ་བྱ་ཟེར་བརྟག་དཔྱད་གཏོང་དགོས་པ་ནང་བཞིན་སེམས་ཙམ་པའི་ལུགས་དེ་ཚོ། འོ་ཡ། དེ་ཚོ་གོ་བ་ཡག་པོ་ཆགས་ནི་ཡོད་ཡོད་རེད། ད་སྟོང་ཉིད་གཟུང་རྣམ་དུ་ཞིབ་ཆ་མ་གོ་ན། སྟོང་ཉིད་ངོ་བོ་དེ་སྟོང་ཉིད་རྣམ་པ་སྟོང་ཉིད་རྟོགས་པའི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་དང་དེའི་བྱེད་ཐབས་སུ་ཡིན་ཟེར་ས་དྲན་འགྲིག་ཡོད་རེད་ད། གཟུང་རྣམ་རེད། དེ་ནས་ས། མཆོད་རྫས་ཀྱི་གྲངས་དང་མཉམ་པ། རྐང་། རྐང་དཀར་པོ་ལས། རྐང་ལས་མ་འགགས་ཚུལ་ཐིག་ལེ་ཅན་པ་རེད་བ། འདི་ག་རེ་མི་རྟག་རྩ་ཡོད་ཙང་མཚན་པ། དེ་རེད། ཐིག་ལེ་ཅན་པ་དེ། ཐིག་ལེ་ཅན་པ་དེ་དེ་རེད། སྟོང་པ་མཚན་པ་རེད། སྟོང་པ་ཐིག་ལེ་སྟོང་ང་རང་ཚོ་ག་ས་ཨང་ཀི་སྟོང་པ་བྱས་ནས་སྟོང་པ་རེད་ཟེར་གི་རེད། འདི་རུ་འདི་རུ་ཟེར་གི་རེད་བ། ཐིག་ལེ་དེ་གི་སྟོང་པ་མཚན་གི་རེད་བ་ཡ། སྟོང་ཞེས་ཡང་། དེ་ག་ལ་མེ་ཡིག་དང་མེ་ཡིག་དང་རྐང་རྒྱབ་པ་དེ་མི་རྟག་རྩ་ཡོད་ཙམ་མཚན་རང་། ཡི་གེ་རྐང་ཡང་དཀར་པོ། རེ་རེ་ར་ཡོད་དུ་དུ་བྱུང་བ། དེ་ནང་བཞིན་དེ་ཐོད་པ་བྱས་ནས་ཐོད་པ། ཐོད་པ་ཕྱི་དཀར་ལ་ནང་དམར་བ། ད་ཕྱི་དཀར་བ་ཕྱི་དཀར་བ་དེ་སྒྱུ་ལུས་མཚན། ནང་དམར་བ་དེ་གི་འོད་གསལ་མཚན། ཡང་ཞིང་རྒྱ་ཆེ་བའི། དཔྲལ་བ་རང་ལ་བསྟན་པ་དགོས་རེད་ད། དཔྲལ་བ། བདག་བསྐྱེད་ལ་ཡིན་ནི་འབྲས་ཕ་ཕ་ཕུལ་རེ་ལ་བསྐྱེད། བདག་བསྐྱེད་ཀྱི་མཆོད་པ་ཡིན་ནི་དཔྲལ་བ་དེ་རང་ལ་ཚུར་བསྟན། མདུན་བསྐྱེད་ཞོར་དུ་རྐང་ཚུལ་དེ་ཚོ་གང་ག་གི་དཔྲལ་བ་དེ་ཕར་ཡོད་སོ་དང་བསྟན། དཔྲལ་བ་དེ་ཕར་བསྟན། འབུལ་ཡུལ་ལ་ཕར་བསྟན། ཨ་དེ། དཔེར་ན། རྐང་ཚུལ་རྐང་ཚུལ་བཏང་ནས་མཆོད་པ་བྱིན་རླབས་བྱས་ན་དཔྲལ་བ་གང་ག་ཕར་བསྟན། མདུན་བསྐྱེད་ལ་ཕར་ལྷ་ཡོད་ཟེར་ཕར་བསྟན། བདག་བསྐྱེད་ལ་རང་ལ་མཆོད་པ་བྱིན་ན་དཔྲལ་བ་དེ་རང་ལ་ཚུར་བསྟན། འདི་ཚུར་བསྟན། མདུན་བསྐྱེད་ལ་ཡིན་ན་དཔྲལ་བ་དེ་ཕར་བསྟན་ནས་རང་གི་ཕར་བསྟན་དེ་བསྐྱེད་དགོས་བསྐྱེད་དེ། བསྐྱེད་པའི་རྣམ་པ་བསམ་པ་བཏང་སྟེ་ཟེར་བ་རེད་བ། དེ་གི་མཆོད་པ་ཡང་བདག་བསྐྱེད་མདུན་བསྐྱེད་འདི་དང་འདི་འདྲ་ཡོད་པ་ནང་བཞིན་བ་དེ་བྱེད། མཆོད་རྫས་དང་ལ་ཡང་རེ་རེ་བྱུང་། དེ་རྣམས་ཀྱི་ནང་དུ་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་ནི་ཡི་གེ་ཧཱུྃ་ཡིག་སྔོན་པོ་རེ་རེ་བྱས་རེད་བ། སྟོང་པའི་ངང་ལས་ཨ་ལས་བྱུང་ཐོད་པ་ཡིས་བྱུང་ཧཱུྃ་ཧཱུྃ་ཟེར། ཧཱུྃ་གཉིས་ཟེར་དགོས་ཡ་ག་རེ་ཟེར། ཧཱུྃ་ཧཱུྃ་ཟེར་དང་པོ་དེ་ཧཱུྃ་ཟེར་དགོས་ར། ཧཱུྃ་བྱ་བ་ལས་ཟེར། ཧཱུྃ་ཁོ་ན་པ་བྱ་བ་ལས་ཟེར་དགོས་ར། ཐོད་པ་ཧཱུྃ་ཧཱུྃ་བྱ་བ་ལས་ཟེར། ཡི་གེ་ཧཱུྃ་གཉིས་བཤད་ཡ་མ་རེད། ཁོ་ཚོ། སྟོང་པའི་ངང་ལས་ཨ་ལས་བྱུང་ཐོད་པ་ག་ས་ངོ་སོ་འཇིག་ཆ་འདི་ཐོད་པ་ཡང་ཐོད་པ་ཡང་རང་བཞིན་ཟེར། ཧཱུྃ་ཧཱུྃ་ཟེར་བྱ་བ་ལས་ཟེར། ཧཱུྃ་ཧཱུྃ་ཟེར། འདི་ཟེར་རྒྱུ་ཡོད་མ་རེད། ཧཱུྃ་ཧཱུྃ་ཟེར་རྣམ་རྟོག་ཟེར་རྒྱུ་ཡོད་མ་རེད་ཟེར། ཁྱོད་ཀྱི་ཟེར་མེད་རུང་ཅི་འདི་འདྲ་གསུང་གི་ཡོད། སྟོང་པའི་ངང་ལས་ཨ་ལས་བྱུང་ཐོད་པ་ཡང་ཟེར་ཅེས་ནང་དུ་ཧཱུྃ་ཧཱུྃ་བྱ་བ་ལས་བྱུང་ཡོད་ཟེར། སྟོང་པ་ནི་ཧཱུྃ་ཟེར་ཅེས་ཧཱུྃ་བྱ་བ་ལས་བྱུང་ཡོད་ཟེར། འདི་ནི་ཧཱུྃ་ཁོ་རང་ཧཱུྃ་བྱེད། དེ་བྱ་བ་ལས་བྱུང་བྱེད་དེ་རེད་མ་གཏོགས་ཧཱུྃ་གཉིས་བཤད་ཡ་མ་རེད། བ་དེ་གོ་ཡ་ཡོད་ཡ། ཧཱུྃ་ཧཱུྃ་ཟེར་ཧཱུྃ་གཉིས་བཤད་ཡོད་གི་འདུག་ཨ་ཟེར་ཡ་ནི་བ་དེ་གོ། ཧཱུྃ་ཟེར་ཅེས་ཧཱུྃ་དེ་བྱ་བ་ལས་ཟེར་དགོས། མ་བྱས་ནི་རྐང་བ་ནི་འདི་འདི་བ་གཅིག་པ་རེད་ད། དང་པོ་ཧཱུྃ་བྱས་ཧཱུྃ་དེ་དེ་ཧཱུྃ་དེ་མ་བྱ་བ་ལས་དེ་ནི་བྱ་བའི་གཟུགས་རྣམ་པ་བྱ་བ་དེ་དེ་གོ་བ་དེ་རྗེས་དེ་ཡོད་མ་རེད། ཕལ་ཆེར་ནི་སྟོང་པའི་ངང་ལས་ཨ་ལས་བྱུང་ཧཱུྃ་ཧཱུྃ་ཟེར་བ་རེད་ཟེར་བ་རེད། སྟོང་པའི་ངང་ལས་ཨ་ལས་བྱུང་ཧཱུྃ་ཧཱུྃ་བྱ་བ་ལས་ཟེར་མཁན་དེ་འདི་ཡང་ང་ལ་ང་གསུང་འདི་ཉན་གི་བ་རེད། ཧཱུྃ་ཧཱུྃ་ནི་གཉིས་ལ་རེད། ད་ཧཱུྃ་ཧཱུྃ་གཉིས་བཤད་དགོས་རེད་བསམ་མི་ཚོ་གང་ག་ཕལ་ཆེར་དེ་འདྲ་ཟེར་གི་འདུག་ཧཱུྃ་ཧཱུྃ་ནི་ཧཱུྃ་ག་རེ་གཉིས་ཟེར་དགོས་ཡ་ག་རེ་ཟེར་ང་ལ་དྲན་ཡོང་སོང་། ཁ་ཤས་བྱུང་སོང་། དེ་ཧཱུྃ་གཉིས་བཤད་ཡ་མ་རེད། དེ་གོ་དགོས་རེད། སྟོང་པའི་ངང་ལས་ཨ་ལས་བྱུང་ཧཱུྃ་བྱས་ཧཱུྃ་བྱ་བ་ལས་ཟེར་རོ། ཧཱུྃ་དེ་མ་བྱ་བ་ལས་ཟེར་གི་ཡོད་རོ། ཨ་ཡ། དཔེར་ན། ཁྱེད་རང་ཤོག་ཡོད་ཁྱེད་རང་དེ་ག་ཅིག་ཅིག་ཟེར་གི་ར་མི་གཅིག་ལ་གཉིས་ལབ་གི་ར་ད་ཁྱེད་རང་དེ་དཔེར་ན་མི་གཅིག་ད་ནི་ཁྱེད་རང་དེ་ནི་བྱ་ཡུལ་ཤོག་ཁྱེད་རང་བྱ་ཡུལ་ཞིག་ཟེར་ནི་ཁྱེད་རང་གཉིས་ཡོང་གི་ར་དེ་མི་གཅིག་ལ་ལབ་གི་ར་སྟོང་པའི་ངང་ལས་ཧཱུྃ་བྱས་ཧཱུྃ་དེ་མ་བྱ་བ་ལས་བྱུང་རེད་ཟེར་གི་ཡོད་རེད། དེ་མ་ཚད་སྟོང་པའི་ངང་ལས་ཨ་ལས་བྱུང་ཡོད་ཐོད་པ་བྱུང་ཡོད་ཟེར་ཧཱུྃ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 ་བྱ་བ་ལས་བྱུང་ཧཱུྃ་ཟེར་ཡོད་ཅེས་བྱས་ཧཱུྃ་བྱ་བ་ལས་བྱུང་ཟེར་འདི་ནི་དངོས་གནས་དྲང་གནས་ཅིག་ནས་འདི་ནས་ཉན་དགོས་རེད། སྐད་ཆ་ཟེར་མེད་རུང་ཅིག་དེ་འདྲ་གསུང་གི་ཡོང་། ཡང་ངོ་ན་ཚོགས་ཆེན་ལ་ནང་བཞིན་ཕལ་ཆེར་དེ་ར་སྟོང་པའི་ངང་ལས་ཨ་ལས་བྱུང་ཧཱུྃ་ཧཱུྃ་བྱ་བ་ལས་བྱུང་ཧཱུྃ་ཧཱུྃ་ཟེར་བ་གཉིས་པ་དག་བྱ་བ་ལས་བྱུང་ཡོད། ཧཱུྃ་གཉིས་བྱ་བ་ལས་བྱུང་ཡོད་ཟེར་མཁན་ཅིག་ཁུ་ནུ་གི་ཡོད་དེ་མ་རེད། རྐང་གི་ག་ལས་སོ། དེ་ནང་བྱས་འདི་ཚོ་དབྱེར་མེད་ཀྱི་ཡིན་པ་ལ་ཧཱུྃ་སྔོན་པོ་རེ་རེ་དང་དེ་ཡོད་དོ་ཞེ་ནས་འདུག་བ་ར། ཡང་ཧཱུྃ་སྔོན་པོ་རེ་རེ་ཧཱུྃ་ཡོད་དོ་ཞེས་པ་ལ་ཟེར་དེའི་ཟེར་ཧཱུྃ་ར་བ། དེ་ཧཱུྃ་དེ་ལྟར་དུ་ག་ལ་གཉིས་ཟེར་ཧཱུྃ་ལ་གཉིས་དགོས་ར་བ། གོ་བདེ་བ་རེད་ཧཱུྃ་ཡ། དེ་ཚོ་དབྱེར་མེད་ཀྱི་ཡེ་ཤེས་ར་བ། ཧཱུྃ་ཡིག་སྔོན་པོ་རེ་རེ་དང་དེ་ཡོང་ཟེར་དེ་དེ་ག་རེ་ཧཱུྃ་ར་བ། ད་དེ་ཧཱུྃ་ཡོད་ཟེར་ཟེར་ཉན་དགོས་རེད། དེ་ཡོང་དེ་མ་ད་ཧཱུྃ་ཡ། དེ་གོ་དགོས་རེད། བྱ་བ་ལས་བྱུང་མཆོད་ཡོན། མཆོད་ཡོན་དེ་མ་བཤད་ནས་ཞལ་ལ་ཕུལ་ཡ་རེད། མཆོད་ཡོན་དེ་པས་ ཨོ་ཡ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་ནི་ཨོ་ག་ཚོད་ཁ་སྐོང་ཡག་གི་ཆུ་འཐུང་བ་ནང་བཞིན་ཞལ་ལ་ཕུལ། ཞབས་བསིལ་དེ་ག་རེ་ཟེར་ན། མཆོད་པ་ཕུལ་ཡག་ལུགས་སྲོལ་དེ་རྒྱ་གར་རེད། རྒྱལ་པོ་འཁོར་ལོས་སྒྱུར་རྒྱལ་པོ་གི་ལུགས་སྲོལ་དང་མཐུན་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཡོད། ཉན་ཐོས་རེ་ཤོད་རེད། སངས་རྒྱས་བཅོམ་ལྡན་འདས་བསྙེན་བཀུར་གང་འདྲ་ཞུ་དགོས་རེད་ཟེར་གི། དང་པོ་ཕེབས་ཡོང་རེད་བ། བསྙེན་བཀུར་བྱེད་སྟངས་ཨ་ཅོ། འཁོར་ལོས་སྒྱུར་རྒྱལ་པོ་ལ་ག་འདྲ་ཞུ་དགོས་དེ་ནང་བཞིན་བྱེད་ཤོག་གསུངས་པ་རེད་ད། དེ་བྱས་ནས་རྒྱ་གར་བ་དང་པོ་དེ་ནས་བྱས་ནས་འཁོར་ལོས་སྒྱུར་རྒྱལ་པོ་ཡོང་གི་ནི་དང་པོ་སྐད་རྒྱག་རིན་པོ་ཆེ་དེ་ནས་ཡར་ཐོན་གི་དུས་དེ་ནས་ལམ་སང་ཞལ་སྐོང་ཡག་གི་དོན་དུ་ཆུ་ཅིག་ཕུལ་གི་ཡོད་ཡིན། ཆུ་ཕུལ་ཚར་དུས་དེ་ནས་ཚ་བ་ཡིན་ཙང་ཆུ་ཅིག་ཕུལ་གི་ཡོད་རེད་བ། ད་དེ་ནས་མི་མ་བཞུགས་གོང་ནས་ཞབས་དེ་ཁྲུས་གི་ཡོད་རེད། དབུས་ཁུ་ཅིག་ཡོང་ནས་ཞབས་དེ་ཁྲུས། ཙན་དན་དང་སྦྲང་རྩི་ཁྲུས་ཏེ་འཁོར་ལོས་སྒྱུར་རྒྱལ་པོ་ཞབས་དེ་ཁྲུས། དེ་མ་ཞུ་གི་ཡོད། ཨོ་ཡ། དེ་རེད། དེ་ནས་གཞི་ནས་མེ་ཏོག་དྲངས། ངེད་ལས་མེ་ཏོག་དྲངས། མེ་ཏོག་དེ་དྲངས་ནས། དེའི་ཚེ་ན་གཞི་ནས་མེ་ཏོག་ཕུལ་རེད། དེའི་ཚེ་ཕུལ་ཚེ་ས་ལས་དེ་ནས་ཁོ་ཚོ་བདུག་པ་བདུག་ཡོད། བསང་དུད་ཅན་དྲི་ཞིམ་པོ་བདུག་ཡོད། རྒྱལ་པོ་དེ་ནས་བྱུང་། ཨོ་ཡ། བདུག་པ་རེད། དེ་རྗེས་ཙང་ད་དེ་ཁོས་ནག་པོ་རིན་པོ་ནག་པོ་ཆེན་པོ་དང་རིག་རྩལ་ཆེན་པོ་དང་དེ་ཁྲ་ཁྲ་པ་ཁྲ་དེ་འཇིག་གི་རེད། དེ་མ་མི་ཤེས། ཨོ་ཡ། ཨ་གང་པ་དེ་པུས་པུས་དུ་པི་རེ་དང་དུ་པི་རེ་དང་ད་ཨ་ལུ་གི་ར་བ། མཆོད་མེ་རེད། མཆོད་མེ་ཡང་དེ་དེ་སང་ག་རེ་ཕྱི་རྒྱལ་ལ་རྒྱ་ནག་རེད། ཕྱི་རྒྱལ་ནས་ཞལ་ལག་ཕུལ་ཡིན་གཅིག་མིན་གཅིག་ཡན་ལག་ཅིག་ཕུལ་གི་འདུག་ཅེས་ག་རེ་ཕྱི་རྒྱལ་ཞིག་འོ་དེ་འདྲ་ཟེར་གི་འདུག་འོ་དེ་དུས་ནང་ཡིན་ཟེར་ནས་ཁོ་རང་ཚོ་དེ་ནག་པོ་རིན་པོ་ཆེ་ནང་དུ་རྒྱལ་པོའི་སྐུ་མདུན་ལ་དྲངས་ཡོད་རེད། དེ་བཏང་ཚར་དུས་དེ་ནས་ཚ་བོ་ཚེ་ཡིན་ན་ཡང་ཚ་བོ་ཚེ་ཚ་བོ་ཆེན་མོ་ཡིན་ན་ཐུགས་ཀ་ལ་དེ་ནས་དྲི་ཞིམ་མོ་གི་དྲི་ཚ་བཏང་ཡོད་རེད། འགན་དེ་ཕུལ་བ་རེད། རྒྱལ་པོ་དེ་འདྲ་ཞིག་ཅི་ཟེར་རོ། ད་ཚ་བོ་ཚེ་ཡ་མི་ཚེ་ཚེ་ཟེར་དེ་ནས་འགན་དེ་ཐུགས་ཀ་ལ་ཕུལ་བ་རེད། དེ་ནས་དེ་རྗེས་ལ་དེ་ནས་ཞལ་ལག་བཅག་གི་རེད། གཞི་ནས་ཞལ་ལག་བཅག་གི་རེད་བ། ཞལ་ལག་བཅག་དེ་དེ་ནས་བཟང་ངན་གདོང་དང་དེ་ནས་གདོང་ལ་དེ་དུར་ཁྲོད་དེ་ཞལ་གཏོང་གི་རེད་བ། མི་ང་རང་ཚོ་ག་ས་ཕྱིར་ད་ཚང་འབྲས་སུ་བཏང་ཚར་དུས་དེ་ནས་རྗེས་ལ་གཏོང་གི་འདུག་ཨ་དེ་ཚེ་འདི་རེད། ཨ་དེ་ནང་བཞིན་ཁོ་རང་ཚོ་དུར་ཁྲོད་དེ་རྒྱལ་པོ་རེད། དེ་རྒྱལ་པོ་སོ་སོའི་རྗེས་བར་ལ་དེ་ནས་ག་ས་རྗེས་ལུས་དང་སེམས་ལུས་འདྲ་དེ་དེ་ནང་བཞིན་བྱས་ནས་དེ་ཞལ་ཟས་ཀྱི་རི་མོ་ཉོ་དགོས། ཞལ་ལག་ཟ་ས་ཀྱི་རི་མོ་བཏང་། རི་མོ་དང་འོ་དེ། དེ་ལས་མཆོད་གནས་ནན་བཤད་རི་མོ་དང་བཅས་པ་ཟེར་ན་ཅི་རེད། མཆོད་གནས་ནན་བཤད་འབུལ་ཟེར་ན་རི་མོ་མེད་ན་རི་མོ་བཅོས་རྒྱུ་ཡོད་མ་རེད། རི་མོ་དེ། ད་དེ་ཕུལ་འབུལ་ཡུལ་ག་རེ་འབུལ་རེད་ཟེར་ན་དེ་རེད་སོང་། ཨ་གང་དེ་ཞལ་ལ་འབུལ། ཞབས་བསིལ་ཞབས་ཁྲུས། བ་དན་ཞབས་ཁྲུས། མེ་ཏོག་སྤྱན་ལ་ཕུལ། དབུ་ལ་ཕུལ་རེད་བ། བདུག་སྤོས་ཤངས་ལ་ཕུལ། ཨ་གང་པ་དེ་ཕུལ་བའི་བདུག་སྤོས། ཨ་ལོ་དེ་སྤྱན་ལ་ཕུལ། མར་མེ། འགན་དེ་ཐུགས་ཀར་ཕུལ། ནས་དེ་ཞལ་ལག་ལྗགས་ལ་ཕུལ། དེ་ནས་ཤ་སྟག་སྙིང་ལ་འཇོག་ནས་ར་དེ་འོ་དེ་རེད། དེ་ཚོ་དེ་དང་ཨེ་མ་ཡེ་ཤེས་སྒྲ་སྒྲོག་ནས་སེམས་ནད་དང་དེ་ཚོ་གང་ག་འོ་དེ་དགོས་རེད། ད་སེམས་ནད་དུ་ཡང་རྔ་བརྡུང་ཡ་སྦུག་བརྡུང་ཡ་དེ་ནི་རྒྱ་གར་གྱི་དུས་ཚོད་ཡོད་མ་རེད་ཟེར་ཁ་ཤས་དེ་འདྲ་ཟེར་གི་འདུག་རྒྱ་གར་དུས་ཚོད་ནས་མ་ནི་རྔ་བརྡུང་རྔ་བརྡུང་ཟེར་ནས་རྒྱུད་དུས་འཁོར་གྱི་རྒྱུད་ལ་ཡོད་རེད། བདེ་མཆོག་གི་རྒྱུད་ལ་ཡོད་རེད། རྔ་དང་རྔ་བརྡུང་ཟེར་འདུག་བ། དེ་ཚོ་གང་ག་རྒྱ་གར་གྱི་རྒྱུད་ན་ཡོད་རེད། མེད་པ་མ་རེད། རྒྱ་གར་བཟོ་བཏང་ཡོད་རེད། འོ་དེ་མེད་པ་དེ་མ་རེད། བོད་རང་བཟོ་བྱས་པ་མ་རེད། དེ་ཚོགས་པ་ཆེན་པོ་ཡང་དང་མི་ཆོག་རེད། དགའ་ཕྱོགས་དེ་ཚོ་ཡང་འགའ་ཤས་ལ་དེ་འདོད་དབང་དུ་བྱས་ནས་དེ་འདྲ་ཡོད་ཤས་ཆེ་རེད་བ། དེ་མ་གཏོགས་ང་ཚོ་དགའ་ལྡན་ཞིག་ནི་མདོ་སྔགས་ཟུང་འཇུག་ཡིན་ཟེར་བ་རེད། ཡ་ཡ། རྒྱལ་རིགས་གཏོང་དགོས་རེད། དང་གཏོང་དགོས་ཀྱི་ཡོད་རེད། རྔ་བརྡུང་དགོས་རེད། ཆུ་ཚོད་ལྟ་དགོས་རེད། གང་ག་བྱེད་དགོས་རེད། ཨ་ཡ། དེ་ཆོ་ཨ་ལྟ་དགོས་རེད། དཀའ་ལས་ཁག་པོ་ཞིག་རེད་ལ། མདོ་སྔགས་ཟུང་འབྲེལ་ཟེར་གྱི་རེད། རྗེ་བདག་ཉིད་ཆེན་པོ་ཕེབས་ནས་ཡང་མི་ཆོག་དེ་སང་བར་དུ་རེད་ད། ད་སེ་ར་དང་འབྲས་སྤུངས་ལ་ཁམས་པ་གྲྭ་ཚང་ཟེར་ལོགས་སུ་ཡོད་རེད། མདོ་སྔགས་ཟུང་འབྲེལ་ཟེར་ཏེ་མ་གཞི་དོན་དག་རྗེ་རིན་པོ་ཆེ་བསྟན་པ་མདོ་སྔགས་ཟུང་འབྲེལ་རེད་བ། རེད་ཅེས་ཏེ་རེད་དེ་རྒྱ་མ་མདོ་སྔགས་ཟུང་འབྲེལ་ཡོད་རེད། ཡིན་ནའང་མཚན་ཉིད་གཙོ་བོ་བྱས། ད་མཚན་ཉིད་བཏགས་ནས་མཚན་ཉིད་གཙོ་བོ་འདྲ་བ་བྱས། ཁམས་པ་གཙོ་བོ་འདྲ་བ་བྱས། ཁམས་པ་མ་ཉམས་པ་བྱས་སྐྱོང་འཛིན་སྐྱོང་ཡིན་ཡོད་རེད། དགའ་ལྡན་ལ་ཁམས་པ་ཟེར་ད་ཡོད་མ་རེད། དེ་ཤེས་དགོས་རེད་ཡང་། སེ་ར་དང་དེ་ཚོ་དེ་དེ་ཡང་རྔ་བརྡུང་ཚོགས་ཆེན་དུ། ཚོགས་དང་གྲྭ་ཁ་དང་རྔ་མ་བརྡུང་དང་དེ་བྱས་ཏེ་ཧ་གྲྭ་ས་མི་གྲྭ་ས་མེད་ག་ད་སྔ་མོ་སྔ་མོ་གི་བརྡུང་གི་ཡོད་མ་རེད། བརྡུང་གི་ཡོད་མ་རེད། རྒྱ་གར་ལ་སླེབས་ནས་དེ་ལྟས་ང་རང་ཚོ་ཁམས་པ་གྲྭ་ཚང་ཟེར་བའི་ས་ཐག་མེད་ད་ལོགས་སུ་ནམ་དེ་རེད་སོང་རེད་བ། དེ་གི་བརྡུང་གི་ཡོད་རེད། དེ་ང་རང་ཚོ་ཁམས་པ་གྲྭ་ཚང་ཟེར་ད་ཡོད་མ། ཁམས་པ་ཟེར་ནའི་འདྲ། མཚན་ཉིད་པ་ཟེར་ནའི་འདྲ། མདོ་སྔགས་ཟུང་འབྲེལ་གཅིག་ཡིན་ཟེར། རྗེ་རིན་པོ་ཆེ་ཁོ་རང་དབང་བཙུགས་གི་ག་ཟེར་བ་རེད། འོ། སྒྲུབ་མཆོད་བཙུགས་རེད། སྟག་གཟིག་རྫོང་ཁྲོད་ཟེར་ཡ་དེ་ཕྱིས་སུ་མིང་བཏགས་རེད་མ་གཏོགས་སྒྲུབ་མཆོད་ཆེན་པོ་ཟེར་གི་རེད། སྟག་གཟིག་རྫོང་ཁྲོད་ཟེར་གི་རེད་དེ་ཉག་ཆག་འགྲོ་འདི་སྟག་གཟིག་རྫོང་གི་ཡས་ཞལ་གསོས་བྱས་པ་ཡིན་ཙང་སྟག་གཟིག་རྫོང་ཁྲོད་ཟེར་བཏགས་རེད་མིང་ཐོགས་ཡ། ཡང་སྟག་གཟིག་རྫོང་ཁྲོད་སྟག་གཟིག་རྫོང་ཁྲོད་ཟེར་དུས་གཞན་དག་གི་མིང་ལ་ཆ་ལ་བཏགས་བཞག་རེད། མ་ཉང་ཆེན་ཅར་རྒྱ་ང་པ་ག་ཚོད་མ་ཉང་བ་རེད་བལྟས་ཚེ། རྒྱལ་བ་ལྔ་པ་ཡར་ཞལ་གཟིགས་ནས་དེ་སྟག་རྩེ་རྫོང་གི་སྦྱིན་བདག་བྱས་པ་རེད། དེ་སྟག་རྩེ་རྫོང་ཟེར་ན་སྟག་རྩེ་རྫོང་སྤྲད་ཟེར། དེ་ནས་དེ་ཁོ་ཡོད་གཏོང་གི་གཏོང་ཡིན། སྟག་རྩེ་རྫོང་སྤྲད་ཟེར་མི་ཐར་རེད། མ་གཏོགས་རྗེ་རིན་པོ་ཆེ་རྫོང་ཆེན་ཆེན་པོ་ཟེར་རེད། སྡེ་སྲིད་བཞི་ཡི་མ་ནས་རྫོང་ཆེན་ཆེན་མོ་དེ་ལས་རྒྱུ་ཆེ་ཁག་རེད་ཡོད་རེད་ཀླུ་བྱང་། དེ་མ་ཉམས་པ་ང་རང་ཚོ་སྐྱོང་དགོས་རེད། ད་ལྟ་ཡང་ད་རྒྱ་གར་སླེབས་ཏེ་ཕལ་ཆེར་ཁ་ཤས་བདེ་མཆོག་འཇིགས་བྱེད་གསང་འདུས། འོ་དེ་ཚོ་ད་ལྟ་ཡོད་རེད། གཞན་མི་ཚོ་ཕལ་ཆེ་བ་ད་ལྟ་ཞག་དུ་ཁ་ཤས་ཤིག་དེ་ཡོད་རེད། དམ་ཚིག་ནས་གི་ལོ། དེ་མ་གཏོགས་ཁ་ཤས་ཁ་ཤས་དང་བཙུགས་ཐུབ་ཡོད་མ་རེད། རྟེན་ཀུན་རིག་དང་དེ་ཚོ། ང་ནི་དེ་སྔ་ལ་སྐྱབས་རྗེ་ཚང་ནས་ཕེབས་ནས་རྒྱལ་བ་རིན་པོ་ཆེ་ཞུས་ཡིན། རྒྱལ་བ་རིན་པོ་ཆེ་དེ་ངེས་པར་དུ་བཙུགས་དགོས་ཀྱི་འདུག་ད་དེ་སོང་ནས་དེ་ང་རང་ཚོ་ཁ་ས་ཞེན་ཁོག་ལྟ་དགོས་ར་མི་ལྟ་དགོས་ར་དཔེ་ཆ་ལྟ་དགོས་ར་མི་མི་ཅག་ཁང་ཚན་དུ་ཆུང་ཆུང་ལ་བྲིས་པ་དེ་ཚོ་ངའི་ཁང་ཚན་རེ་རེ་ཡོད་ར་དེ་ན་དེ་རེ་ཀན་རི་ཐུག་དུས་སྐབས་དུ་བཙུགས་མ་ཐུབ་རེད། ད་དེང་སང་བཙུགས་ཀྱི་ནི་བཙུགས་ཐུབ་ར། ཀན་རི་ཚོ་ངའི་རེ་ག་རེ་སོ་པ་ཁང་ཚན། དེ་ད་ས་རེད། དེ་ཁོ་ནི་གཉིས་རེད། དེ་དུས་སྐབས་སུ་ང་ཚོ་དང་པོ་གི་སོ་པ་ཁང་དེར་མི་མང་པོ་ཡོད་མ་རེད། དེང་སང་སོ་པ་ཁོ་ཨ་མདོ་བདག་ཁང་འདུག་བ་དེ། དེ་ཨ་མདོ་ཡུལ་ལ་ཀན་རི་ཞེ་དྲག་དར་ཚུལ་ཆེན་པོ་ཡོད་རེད། དེ་ཚོ་ཡར་བཙུགས་ཀྱི་ནི་ཡག་པོ་ཡོད་རེད། རྗེ་རིན་པོ་ཆེ་ཞལ་འདེབས། ཨོ་ཡང་། སྔར་ཡོད་ཉམས་གསོ་བྱེད་ཡ་དེ་ཕན་ཆེན་པོ་ཡོད་རེད་བ། གསར་དུ་བཙུགས་དགོས་ཡ་ཡོད་མ་རེད་བ། མེད་ན་སྔར་སོང་ཡོད་ནི་བ་དུ་གསར་དུ་བཙུགས་ནི་ཉམས་པ་མི་ཉམས་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར། གསར་དུ་བཙུགས་ནི་བཙུགས་ཐུབ་ན་མ་གཞི་རེད་དེ། གསར་དུ་བཙུགས་དགོས་ཡ་ཡོད་མ་རེད། ཡོད་པ་དེ་ཡར་མི་ཉམས་གོང་འཕེལ་གཏོང་ཐུབ་ན་ཡག་པོ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་དེ་སྔ་ལ་ག་ས་རེད། ཐུགས་རེ་དགོངས་པ་ན་ཡོད་རེད། ཁོང་ཚོ་དེ་ནི་ཕྱིན་ཆད་མ་མཐོང་བཙུགས་མ་ཐུབ་རེད། ད་དེ་ཁོ་ཅིག་བཙུགས་འགྲོ་ཅིག་འདུག་ཨ་དེ། དེ་ཁོ་དེ་ཤེས་ཚ་ཚ་རེད། ང་ཡ་དེ་ཚོ་མ་གཏོགས་ནི་རྗེ་རིན་པོ་ཆེ་བསྟན་པ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡིན་ཟེར་ཁོ། དེང་སང་མདོ་སྔགས་ཟུང་འབྲེལ་རྒྱུད་སྡེ་བཞི་དེ་ག་རེ་ཡོད་ཟེར་མ་ཤེས་ཡག་མེད་གི། འཇམ་པ་གནས་ཀྱི་ཕ་རི་བཞག་དེ་འདྲ་རེད་ཡག་གི་ངེས་ཁོ་ཡོད་རེད་བ། དེ་བསམ་མ་སོང་འོ་དེ་རེད། ད་དེ་བ་དེ་མོ་མི་ཤེས་མོ་དེ་དེ་ང་ཚོ་ལ་ཁག་ཆེ་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད། སོ་སོ་ད་ག་ད་ཆོས་ཀྱི་དོན་ལ་དཔེ་ཆ་དང་དེ་ཚོ་གང་ག་གང་ཟག་སོ་སོ་རང་ནས་ཐོས་ཀྱི་བྱེད་དགོས་མ་རེད། ཆོས་དེ་ལྟ་དེ་ལྟ་ཟེར་མཁན་དེ་ཁག་པོ་རེད་བ། དཔེར་ན་དཔེ་ཆ་བ་ལྟ་དགོས་རེད། ཕང་བ་ཤེས་དགོས་རེད། རྒྱུད་སྡེ་བཞི་ཡང་ཤེས་དགོས་རེད། གང་ཟག་གཅིག་འཚང་རྒྱ་བ་ཚོ་བསྟན་པ་ཐམས་ཅད་འགལ་མེད་དུ་ཆ་ཤེས་དགོས་རེད་བ། རེད་མ་གཏོགས་གཅིག་རྒན་པ་ལ་བྱེད་ཀྱི་རེད། དཔོན་པོ་ལ་བྱེད་རེད། ཆེན་པོ་ལ་བྱེད་ཡ་རེད་ཟེར་བཞག་རྒྱུ་ཡོད་མ་རེད། རང་སོ་སོ་འཇོན་ན་བསྟན་པའི་ཁུར་འཁུར་དགོས་རེད། འདི་མ་ཡོད་ཙམ་འདྲ་རེད། ཡ་མེད་ནི་མ་བྱས་ན་བེ་ཡང་ཚུན་ཆད་ལྟ་དགོས། མི་ལ་བྱེད་ལས་བྱེད་རྒྱུ་ཡོད་མ་རེད། ད་ར་ཚིག་རྐང་། འདི་རྟེན་གཞི་རེད། འདི་རིན་པོ་ཆེ་དགུང་ལོ་དེ་ནས་མིན་པ་ཕེབས་ཟིན་ཏོ། དགུང་ལོ་ནི་16ཚུན་ཆད་ལ་མདོ་སྔགས་ལེགས་པར་ཐུགས་ལ་ཆུད་པར། རྒྱལ་བ་རིན་པོ་ཆེ་སངས་རྒྱས་བྱམས་པ་གསུངས་འདུག་གསང་བ་འདུས་པའི་ཆོས་སུ་བྱས་ལོ་16ནས་རེད། ཚ་བ་ཞིག་ཡོད་རེད། ད་ལུགས་ཤིག་མི་འདུག་དགེ་བཤེས་མ་བཞག་པ་དེ་ཡ་རི་མ་ལ་འདུ་འདུ་ཟེར་མཁན་ཞིག་ང་ཚོ་བོད་ལ་དེ་འདྲ་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་དུས་དེ་དངོས་གནས་སྡུག་སྐད་ཆ་དེ་སྡུག་ཅག་རེད་གསུངས་སོང་འདུག་ལུགས་ཁ་ཅིག་ལས། རྗེ་རིན་པོ་ཆེ་ཐོས་བསམ་སྒོམ་གསུམ་ཡོད་མ་འདྲ་བ་གསུངས་འདུག་བ། དེ་ང་རང་ཚོ་ལུགས་སྲོལ་དེ་ཡོད་རེད། དེ་ཡག་པོ་ཡོད་མ་རེད་གསུངས་ཡོད། དྲི་མ་སྣང་མཛད་ན་ཡང་དེ་ནང་ལེན་ཆ་ཤེས་པ་ཞིག་ཟེར་ཡོད་རེད། དེ་བྱས་ན་ཁ་ཤས་དེ་འདྲས་ཟེར་བ་དེ་སང་དེ་འདྲས་ཡོད་རེད། དེ་ང་ཚོ་ཁ་ཤས་ལ་དེ་བཞིན་བཀོད་དེ། དེ་སང་པོ་དཔེ་ཆ་བཏང་གི་འདུག་ལས་རེད། དེ་ལ་ན་དཔེ་ཆ་མ་བཏང་རེད། དཔེ་ཆ་ལ་གད་ཆག་བྱེད་ཀྱི་རེད། ལས་རེད་དེ་རེད། དེ་འདྲ་ལྟ་བུ་འདི་ངས་ཅི་ཡོད་རེད། དེ་གི་ཆོས་དངོས་གནས་དྲང་གནས་དུ་མ་ཤེས་པ་རེད། མ་ཤེས་ཟེར་དགོས་ཡ་རེད། ད་ག་ཟེར་དགོས་རེད། ཤེས་ནས་ཚད་ཤེས་ཀྱི་ཡོད་རེད་བ། བྱས་ན་དེ་སྐྱབས་རྗེ་ཟམ་རིན་པོ་ཆེ་གསུང་གི་ཡོད་ནང་བཞིན། དཔེ་ཆ་བའི་དངོས་གནས་དྲང་མཐར་ཕྱིན་པ་ལ། འཇིགས་བྱེད་པོ་ཏི་དཔལ་སྒོ་སྙིང་རྗེ་ཐིམ་པ་དཔལ་སྒོ་ཚ་དེ་ནས་ཅིག་མ་བཏང་ན། ཆོས་སྐུ་མཐར་ཕྱིན་ཐུབ་ཀྱི་མ་རེད་ཟེར། དབང་ཕྱུག་ག་ད་ནི་མི་ལུས་རིན་པོ་ཆེ་གསུང་གི་ཡོད། ཉི་མ་ལྟ་མ་ཡིན་རུང་དེ་དྲང་བ་རེད། ཡང་མ་ནི་ཚོང་ཐང་ཚོང་ཐང་གི་རྒྱན་ལ་ཡོད་རེད། ཡོན་ཏན་ཕུལ་གང་རྒྱུད་ལ་སྐྱེ་བ་ལ་སྐུ་རིམ་བྲི་གང་བྱེད་སྔ་དུ་འདུག་གི་ཡོད། ཟེར་གྱི་ཡོད་རེད། ཨོ་ཡ། དེ་ཡིན་ད་ཤེས་ཚད་ཆ་ཚང་རྒྱུན་ལྡན་ལ་སྒྲོལ་མ་ཚར་བཞི་ཅིག་ཤེས་ཀྱིན་འདོན་དགོས་ཡ་དེ་རེད་གསུངས་ནས། མཁན་པོ་ཡང་དེ་ཚོ་དེ་གཏོང་ཡ་ངས་སོ་འདོན་ན་མ་བྱས་ཚོ་དེ། བྱེད་སྟངས་འདི་དགོས་རེད། ལས་རོགས་སྤེལ་དགོས་རེད། ལོ་རྒན་ནས་དེ་ནས་ལས་རོགས་སྤེལ་ནས་མིག་གིས་མི་མཐོང་། སྤེལ་དགོས་བསམ་ནས་འཐེན་ཤེས་མི་སོང་། དཔེ་ཆ་ཡང་མི་སྦྱང་། དབང་ཡང་ནོར་མ་བྱས་ནས་དབང་བ་བྱེད་ས་མ་རག་ཨེ་རྒན་པོ་རེད་གི་འདི་བྱེད་མཁན་ཡང་མེད། སྤུ་གུ་ཆུང་བའི་སྐབས་སུ་མ་བྱས། དཔེ་ཆ་ཚིག་སྐམ་པོ་དེ་གཏོང་ཁ་རེད། བ་ཕ་རིས་མ་བྱུང་དེ་བུ་ཚ་བསགས། དེ་ནི་མེད་ནི་མེད་ནི་ཡོད་ནི་ད་བྱེད། དེ་ནི་ད་སངས་རྒྱས་བསྟན་པ་བཟུང་ནི་བྱེད། སྤྱན་དང་བཙན་དང་། ད་ཆད་པ་དེ་ཚོ་བཞེངས་མ་ཤེས་ནས་ཤང་དེ་ཚོ་དེ་ག་དེ་རེད་ཁ་ཤས་བཞེངས། དེ་འདྲ་ཞིག་བུ་ཚ་གཞན་དོན་དུ་ལུང་པ་ཁུ་ཚུར་སླེབས་སོང་སྟེ། དེ་ནི་བསྟན་པ་སེལ་ལས་བཏང་། ད་ལྟ་གྲྭ་སར་བསྡད་ནས་ཆད་པ་ག་རེ་བཞེངས་གི་འདུག་བསྙེན་པ་ག་རེ་བཏང་གི་འདུག་གང་ག་མིག་ལྟ་དགོས་རེད། དཔེ་ཆ་ལྟ་དགོས་རེད། དཔེ་ཆ་ལྟ་དགོས་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཟངས་གཏེར་རིན་པོ་ཆེ་ལྷག་ཙམ་ཅིག་རེད་ཐུབ་ཀྱི་མ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགུང་ལོ་22་གི་སྔོན་ནས་ཆོས་སྲིད་དང་ཚང་རེད། ཀོང་སི་དེ་ཚང་བཅད་ཆེ་མ་ནུས་སོང་རེད། སྐྱབས་རྗེ་ཟངས་རིན་པོ་ཆེ་མང་ཇ་བཤད་མ་ནུས་སོང་རེད། མང་ཇ་ཚོགས་འདུ་ནས། མང་ཇ་ལ་ཟེར་ན་འདས་པ་འདས་མ་མགོ་ཡ་ད་གང་མགོ་སྟོང་རྒྱག་ནས་མཛོད་ཚ་ཚ་རི་རི་རི་བུད་ཀྱི་ཡོད་སོང་རེད། སྐྱོ་ནས། ཀོང་སི་འདི་འདྲའི་ཀོང་སི་ལས་གཡང་འཐེན་ང་གཅིག་དང་ཆད་པ་བཞེངས། དེ་ང་རང་ཚོ་འདི་གཡང་ཡོད་བཟོ་མཁན་དང་། རྒྱ་གར་ལ་ས་ཕིང་ངོ་འདི་གཡང་ཡོད་ཐང་ཐང་བླུགས་ནས་ཡོད་མཁན་གཅིག་ཀྱང་ཡོད་མ་རེད། དེ་མེད་ད་སྐྱབས་རྗེ་ཟངས་རིན་པོ་ཆེ་མེད་ན་ཕལ་ཆེར་ཆེ་ས་རེད། སྐྱབས་རྗེ་ཟངས་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས། སྐྱབས་རྗེ་ཟངས་རིན་པོ་ཆེ་ཁོ་རང་བློ་སྟོབས་བྱེད་ཡག་དེ་སྐྱབས་རྗེ་རིན་པོ་ཆེ་ཚོ་མ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལས་ཀ་འདི་ཁོ་གཉིས་གཉིས་གོ་བསྡུར་བྱས་ན་ང་ཚོ་ཤེས་ཚད་གྲྭ་ཚང་ཡོང་བ་བཤད་ཐུན་མོང་མ་ཡིན་པ་ཚང་མས་ར་ཉམས་གསོ་པ་བྱས་ཏེ་བཀའ་དྲིན་ཆེན་པོ་མཛད་ཡོད་རེད། སྐྱབས་རྗེ་ཟངས་རིན་པོ་ཆེ་དེ་དུས་ང་ཚོ་སེམས་ནས་དྲན་ཡག་གི་དབྱངས་ཡིག་དེ་རྒྱུན་ནས་དྲན་གྱི་མི་འདུག་གསུངས་རེད། ད་ལྟ་སུ་གཅིག་ལ་ཟེར་ན་འདི་འདྲ་རེད་ཟེར་རི་མོ་ལོ་ཙཱ་སྟོན་པའི་རེ་བ་བཤད་ཡག་ཡོད་མ་རེད། གང་ས་གང་ལ་བཤད་ཡག་མ་རེད། ད་ཅི་ཡོད་ས་ལྟ་དྲན་གྱི་མི་འདུག་ང་རང་ཚོ་ཁོ་རང་དཔེ་ཆ་ལྟ་དུས་དཔེ་ཆ་དེ་གི་ག་ཟེར་རེད། ཤོག་གུ་རྙིང་པ་ཅིག་ཞུས་ཡོད་གསུངས་རེད། དེ་ཉི་མ་གཅིག་དེ་ནས་རྨི་ལམ་བཏང་བཞག་ཟེར། ཨ་ཡ་བློ་བཟང་བསྟན་འཕེལ་ཤོག་ཟེར་བ་སྐད་བཏང་རེད། ག་ཚོད་བཏང་བཏང་སོང་རེད། ཞེས་པ་ཧམ་པ་ཅན། ཁོ་གཞན་མི་ཚ་ལི་ལི་ཡོད་ཀྱི་དེ་མཐོང་། དེ་ནི་ཧ་ཡོད་དེ་འགྲོ་དེ་རེད་ད་དེ་ཟེར་རི་མོ་བྲིས་བྲིས་རེད་ལམ་སང་། ཡ་དེ་བྲིས་རེད་ད་ལྟ་རི་མོ་བྲིས་ཏེ། དེ་ད་ད་ལྟ་ལྷོ་མི་འདྲ་ཅིག་གི་གཏོང་རྒྱུ་ཡིན་གྱི་རེད་བ་ད། ཨོ་སྔར་དཔེ་ཆ་དེ་རྨི་ལམ་བཏང་ས་རྨི་ལམ་ཚ་ལི་ལི་ཡིན་ཟེར་ཐོག་ད་ལྟ་བུ་བརྗེད་མ་བརྗེད་ཀྱི་མི་འདུག་ལམ་སང་པ་བྲིས་རེད། ཨ་དེ་ད་ལྟ་སེམས་ནས་དྲན་ཡག་གི་རེད་བ་དེ་རེད། སེམས་ནས་དྲན་ཡག་ཡོང་གི་དེ། ཨ་དེ་ཡིན་ཟེར་དེ་ག་ལ་བྲིས་ཡོད་རེད། དེ་བཟོ་ཡོད་རེད། ད་དེང་སང་བླ་མ་ཚོ་ཆོས་ཚོ་ར་ཅི་ཡང་འགྲོ་མ་དགོས། དེ་ཚོར་བདའ་འདེད་ཅན་ཡང་བྱེད་མི་དགོས། སུ་རེད་དེ་རེད། མ་འོངས་པ་ན་དེ་སངས་རྒྱས་བསྟན་པ་ག་འདྲ་སེ་འཛིན་དགོས་རེད། ད་ཆ་བཞག་ས་ཁོ་ཚོས་བཞག་དགོས་རེད་བ། ཆོས་གྲྭ་ཚང་ད་ག་རེ་ཐོན་གི་རེད། ཆོས་གྲྭ་ཚང་ཡིན་འདི་ག་རེ་སེ་ཐོན་ནི་ང་ཧམ་པ་ཀུན་ང་ས་ཟིན་གྱི་རེད། ཡང་ནས་ཧམ་པ་བཤད་ཀྱི་རེད་བ། ཨོ་དེ་རེད། དངོས་གནས་གཞན་དེ་འདྲ་ཡིན་པ་རེད། བླ་མ་ཚོ་ཡིན་ན་དངོས་གནས་ན་ཚོ་ཆོས་ར་འཛིན་ཡོད། ཚོ་ཆོས་ར་འཛིན་པ་ཙམ་མ་ཟད་རྔ་རྡུང་ཡག་དང་སྦུག་རྡུང་ཡག་དང་དེ་ཚོ་ད་ང་ཧ་རེ་ག་འདྲ་བྱེད་ཀྱི་འདུག་མིག་བལྟས། སྤུ་གུ་ཆུང་ཆུང་ཚོ་ཆོས་ར་འགྲོ་གི་རེད་ཟེར། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདི་སྦྱིན་སྲེག་ལོས་པ་རེད། སྦྱིན་སྲེག་ལོས་སྤུ་གུ་ཚོ་གང་ག་ཤོག་ཟེར། དེ་དུས་ལྟད་མོ་ལྟ། སྤུ་གུ་ཚོ་ལྟད་མོ་ལྟ། སྤུ་གུ་ཚོ་ལྟད་མོ་ལྟ་ཡག་དེ་རྩ་ནས་བྱེད་ཀྱི་ཡོད་མ་རེད་ཟེར། དེ་བླ་མ་ཚོ་འདི་འདྲ་བྱེད་ཀྱི་རེད་ཟེར། དེ་བྱེད་ཡག་ཡོད་མ་རེད། སྦྱིན་སྲེག་འདི་ས་དགོས་མ་དགོས་རེད། ང་རང་ཚོ་དེ་བྱེད་མ་རེད་ཟེར། ད་ལྟ་ཚོ་ཡོད་མ་གཏོགས་སོ་ཅོག་ན་ཡག་ག་གཏོགས་མ་དེ་མི་སྤུ་གུ་ཚོ་བ་དེ་འདྲ་ལྟ་གི་རོགས་བྱེད་ཀྱི་ཡོད་མ་རེད། ཨ་ཡ། དེ་ནས་དངོས་གནས་ད་ནས་ཤི་བྱེད་ཀྱི་རེད། ཤི་གི་ཡོད་མ་རེད། དེ་ནས་ཧམ་པ་བྱེད་ཡ་ང་ཚོ་ཡོད་རེད། དེ་བླ་མ་ཚོ་ཡིན་ན་ཚོ་བྱེད་ར་མ་འདོད་ནི་ག་ད་ཧི་ཉ་ནོ་འདང་དང་ཤི་ད་ཐང་རེད། ཅི་ཡ་ཤི་གི་མ་རེད་བ། སྤུ་གུ་ཆུང་ཆུང་ག་ཡིན་ནི་དེ་ལ་སེམས་དེ་བག་ཆགས་དེ་གི་དེ་ལ་བཞག་འོང་དུས་སྤུ་གུ་ཆུང་ཆུང་ག་དེ་མཐོང་ཡོད་ན་དེ་སེམས་ལ་བརྟན་པོ་བསྡད་གི་ཡོད་རེད། ལོ་རྒན་མ་དེ་རེད་ལྷག་ངེས་ནི་ས་ཁ་པོ་དེ་ཡོད་རེད། ང་རང་ཚོ་དེ་རེད་བ། སྤུ་གུ་ཆུང་ཆུང་གྲྭ་པ་བཟོ་ཡག་དང་མི་གྲྭ་ཆེན་གསར་པ་ཅིག་མི་བཟོ་མ་ཡོང་ཅིག་བྱས་ནས་སྤུ་གུ་ཆུང་ཆུང་དང་ག་ཚ་ཤི་གྲྭ་ས་འདུག་གི་ཁུ་ཤེས་ཅིག་རེད། རང་མེད་པ་ཤེས་ཀྱི་རེད་ཁོ། དེ་འདྲ་ཆད་ཡོད་ཡིན་པ་རེད། ད་རེས་མི་དགོས་ཤེས་མ་གཞི་དགོས་ལ་མི་དགོས་ཤེས་ཡོད་རེད། དགོས་ལ་མི་དགོས་པ་མ་རེད། སངས་རྒྱས་བསྟན་པ་ཟེར་མཁན་དེ་མི་རེ་རེ་ལ་ཁག་ཁྲི་གི་རེད་མ་གཏོགས། མི་གཅིག་ལ་ཁག་ཁྲི་གི་མ་རེད། སོ་སོ་སྐྱེ་བོ་ཡིན་སྐྱབས་རྗེ་རིན་པོ་ཆེས་གསུང་གི་ཡོད། བདེན་པ་རེད་འདུག་བ། བསྟན་པ་འཛིན་མཁན་ཟེར་མཁན་ནི་ངོ་ཚ་དངོས་གནས་བྱས་ན་བླ་མ་གྲུབ་པའི་སྐུ་ལ་ཆ་བཞག་དགོས་རེད། ལུགས་སྲོལ་དེ་རེད། ཡིན་ནའི་བསྟན་པ་འཛིན་མཁན་གྲལ་གཞུག་ལ་ཡོད། གྲལ་སྐེད་ལ་ཡོད། ཐང་ལ་མ་ངེས་རེད་ལུགས་རེད། གང་ག་གི་ཧུར་ཐག་པ་ཐག་བྱེད་དགོས་རེད་གསུངས་རེད། སྤྱིར་བཏང་བསྟན་པ་འཛིན་མཁན་བླ་མ་སྐྱེས་ཆེན་དམ་པ་ཚོས་ཁག་ཁྲི་གི་རེད། ཡིན་ངོ་ཟེར་རེད། དེ་ཡིན་ན་དེ་འདྲའི་དམ་པ་ཡིན་བསྟན་པ་འཛིན་པའི་ཁྱབ་པ་ཡོད་མ་རེད། གྲལ་གཞུག་འདི་ངེས་ཅིག་བསྟན་པ་འཛིན་ན་མི་ལ་དཔེ་སོང་ཁྱབ་པ་ཡོད་མ་རེད། དེ་ངོ་ཡིན་ནའང་རེ་བ་ང་ཚོ་བླ་མ་ཚོར་རྒྱག་དགོས་རེད་ཟེར་བ་དེ་རེ་བ་ང་ཚོ་བླ་མ་ཚོར་རྒྱག་དགོས་རེད། དེ་བླ་མ་ཚོ་ཡག་པོ་བྱེད་དགོས་རེད་པས། མི་བ་ངས་རང་ཁྱབ་པ་བཤང་སྟངས་འདོན་སྟངས། ཡ། དེ་འདྲ་བྱས་ནས་སོ་སོ་དེ་འདྲ་བྱས་ཕྱིར་དྲན་དུ་ར་བ་དེ་བ་དེ་རེད། ད་རྒྱན་དྲུག་སྟོང་པ་ལས་འཇིག་རྟེན་པའི་སྔོན་འགྲོ་ཟེར་བདག་བསྐྱེད་མ་འདོན་དགོས། དེ་ཕུལ་དགོས་ཡག་གི་རེད། བདག་བསྐྱེད་འདོན་པ་ལ་བར་ཆད་སྲུང་ཡག་གི་དོན་དག་སྔོན་འགྲོ་སྟོང་པ་ཕུལ་བ་རེད། བར་ཆད་སྲུང་ཡག་སྔོན་འགྲོ་ཟེར། སྟོང་པ་ཕུལ། དེ་ཕུལ་ས་དེ་ཕྱོགས་སྐྱོང་། ཕྱོགས་སྐྱོང་ལ་ཕུལ་བ་རེད། ཕྱོགས་སྐྱོང་འཇིག་རྟེན་པའི་འཇིག་རྟེན་དཀར་ཕྱོགས་པའི་ཕྱོགས་སྐྱོང་དེར་ཕུལ་དགོས་པ་རེད། དེ་ཡི་དམ་ལྷ་ལ་བྱས་ནས་ཕུལ་དགོས་པ་རེད། ཡི་དམ་ལྷ་ངོ་སྤྱིར་བཏང་འཇིག་རྟེན་པ་ཨ་དེ་རེད། ད་དེ་ལ་བཤད་པ་གདམས་ངག་དེ་ཚོ་ནང་བཤད་བྱིན་རླབས་ནང་བཤད་གཏོར་མ་བྱིན་རླབས་དེ་བྱེད། དེ་མཆོད་པ་བྱིན་རླབས་དེ་བྱེད་དེ་ག་རེད། དེ་ནི་དེ་བྱ་བ་ལས་བྱུང་བའི་ཆོས་བཀའ་ལ་ནང་སྨྲ་བའི་ཡང་ཞིང་རྒྱ་ཆེ་ཐོས་པ། སྐྱེ་བ་རང་ལ་སྐྱེ་བ་འདྲེན་ལ་བརྟེན་པ། ཅེས་བོད་ལ་བཤད་རེ་རེ་བཤད། དེ་ནང་གི་ནང་དུ་རྗེ་བཙུན་མཉམ་མེད་ཀྱི་ཡེ་ཤེས་ཧཱུྃ་དཀར་པོ་རེ་རེ་དེའི་ཡོད་དོ་ཞེ་ན་དེ་བྱ་ཡ་ཞིག་ཏུ་མི་འདུག་དེ་རེད་ཚར་སོང་། ད་མི་བསམ་གྱིས་མི་ཁྱབ་པ་བཀོད་པ་ར། ད་དེར་ཁྱད་པར་གསུམ་ཁྱད་པར་ཁྱད་པར་ཁྱད་པར་གསུམ་ལྡན་ཟེར། ཁྱད་པར་ཁྱད་པར་གསུམ་ལྡན་ཟེར། ཁྱད་པར་གསུམ་ལྡན་ཡོད་ཟེར་ནས་ཡང་ད་ཟེར་ན་ག་རེ་བཞག་ཟེར། མ་བྱས་ནས་ཁོ་ནས་གི་ཡོད་ར་བ་དེ་ཁྱད་པར་གསུམ་ལྡན་ཟེར་བ་རེད། ངོ་བོ་བདེ་སྟོང་དབྱེར་མེད་ཁྱད་པར་ར་བ། རྣམ་པ་ཁྱད་ཆོས་གསུམ། བྱེད་ལས་དབང་པོ་དྲུག་གི་ཡུལ་དུ་བདེ་བ་ཁྱད་པར་ཅན་སྐྱེས་པ་ཟེར་ཁྱད་པར་གསུམ་ལྡན་ཟེར། འདི་བྱས། གསུངས་ཤིང་འདི་དག་ཀྱང་ངོ་བོའི་ཁྱད་པར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པས་ཡིན་པ་ལ་རྣམ་པ་ཁྱད་པར་རོ། ཁྱད་ཆོས་སོ་སོའི་རྣམ་པ་རོ། ཁྱད་ཆོས་སོ་སོའི་རྣམ་པ། རང་རང་གི་རྣམ་པ་དང་། བྱེད་ལས་ཟེར་ད་བྱེད་ལས་ག་རེ་ཡོད་ཚེ་མིག་གི་དེ་ནས་དབང་པོའི་ཡུལ་དུ་བདེ་བ་སྐྱེ་བ། ཧང་ཡོད་ཚེ་རོ་སོ་སོ་ར་བྱེད་ལས། བྱེད་ལས་ཀྱི་ཁྱད་པར་ནི། ཆོས་དབྱིངས་སྐུ་ལ་རོ། ཆོས་དབྱིངས་སྐུ་ལ་ཕུལ་སོང་ཨ། འུ་ཐུག་ཟེར་ཡ་ར་བ། སྐུ་ལ་ཞབས་བསིལ་ཞབས། ཞབས་ལ་ཕུལ་བདེ་བ་ཅན་ལ། མེ་ཏོག་དབུ་ལ་ཕུལ། བདུག་སྤོས་ཤངས་ལ། མར་མེ་སྤྱན་ལ། དྲི་ཆབ་ཐུགས་ལ་ཕུལ་ཡོད་ཟེར་ཕུལ་ཡ་ཚོ་དེ་ཚོ་ཡུལ་དང་བཅས་པ་བཤད་འདུག་བ། ཞལ་ཟས་ལྗགས་ལ་ཟེར་དེ་རེད་ལྗགས། རོལ་མོ་སྙན་ལ་འབུལ་བ། མགྲོན་ཐམས་ཅད་ཀྱི་དབང་པོ་དྲུག་གི་སྤྱོད་ཡུལ་དུ་རྨད་དུ་བྱུང་བའི་བདེ་བ་ཁྱད་པར་ཅན་སྐྱེས་སོང་ཙང་། ཨོ་དེ་ངེས་པར་དུ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་ལ་དེ་ནི་ཟག་མེད་བདེ་བ་ཁྱད་པར་སྔར་མ་སྐྱེས་པ་གསར་དུ་སྐྱེ་ཡ་ཡོད་ཨ་ཡོད་ཟེར་ན་མེད་ཟེར་དགོས་ཀྱི་ཡོད་ངེས་སུ་རྣམ་པ་ཅིག་རེད། ཨོ་ཡིན་ན་རྟོགས་པ་ཁྱད་པར་དུ་འགྲོ་ཡ་ཡོད། ཁྱད་པར་ཡ་ཁྱད་པར་དུ་འགྲོ་ཡ་ཡོད། ཆོས་སྐུ་ལ་ཁྱད་པར་འགྲོ་སྐྱེ་བ་མེད་ཟེར་ཡོང་ཡོད་བ། འོ་སྐྱེ་བ་མེད་པ་ཅིག་ཁྱད་པར་འགྲོ་ཡ་ཁྱད་པར་འགྲོ་གང་ཟག་འགྲོ་ཐག་རེད་དེ། རང་གི་ངོ་བོ་ནས་ཁྱད་པར་རྟོགས་པ་ཁྱད་པར་དུ་གོང་ནས་གོང་དུ་འཕེལ་ཞིང་སོང་བ་དང་། ཁོའི་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་བ་མེད་པ་བྱས་ན་རང་ཉིད་ཀྱི་རྟོགས་པ་རྒྱུད་ལ་འཕེལ་ཡ་ཁྱད་པར་ཡོད་རེད། དུས་ཀྱི་ངོས་ནས་མེད་ནས་ཅི་བྱས་ན་ཅི་བྱས་ན། ཨོ། ག་རེ། སྣང་མཆེད་གསལ་དུ་ཡོད་མ་རེད་བ། ཡོད་མ་རེད། ཆོས་གསལ་དུ་གྲུབ་པ་ཅིག་ཨ་ཡོད་ཟེར་ད་གཏོང་གི་ཡོད་རེད་བ། རེད་བ། ཆོས་གསལ་དུ་གྲུབ་པ་ཡིན་ན་སྔར་དུ་སྣང་མཆེད་མ་གཏོགས་དེ་ལ་དམིགས་པའི་སྣང་མཆེད་ཅིག་བཞག་དགོས་རེད་བ། སྣང་མཆེད་གསལ་བ་རེད་བ་ཟེར་ད་ཟེར་ཡོད་རེད་བ། དཔེར་ན་ང་རང་ཚོ་ཆོས་ཅན་ཕྱིན་ཅི་ལོག་མེད་པ་བྱས་ད་རེས་གསལ་དུ་རེད་བ། ཁོ་མ་ལ་ཡོད་མ་རེད་བ། དེ་རྟོགས་པའི་སྣང་མཆེད་ཡོད་རེད། དེ་ལ་འདོད་ཕུལ་ནས་ཡོད་ངེས་སུ་ནས་བརྟག་དཔྱད་བཏང་ནས་རིགས་པ་བཏང་ནས་བ་རིགས་པ་ཡོད་རེད། ཁྱད་པར་ཅི་ཅི་ཡོད་རེད། འོ་དེ་ག་སོ་རྣལ་འབྱོར་དང་རིགས་པ་དེ་ཚོ་གང་ག་ཉམས་ལེན་ལ་ཚ་ཆ་ཤེས་དགོས་ཤེས་དགོས་རེད། ཁོ་ཤི་ལྟས་ཀྱི་འགྲོ་བ་དེ་མ་སོང་ང་། རང་ལས་ཐོབ་པ་ཅིག་ཨ་འོ་དེ་བདེ་བ་ཁྱད་པར་ཅན་སངས་རྒྱས་ལ་དེ་ནི་ཟག་མེད་བདེ་བ་ཁྱད་པར་ཅན་ཡང་རྒྱུ་ཅི་ཅི་ཡོད་ཐག་ཐག་ཐག་བཏང་ནི་དེ་དེ་ལས་དེ་ལྟ་དགོས་རེད་ད། མི་ད་ཟེར་དང་འདང་མ་དང་རང་ལས་རྟོགས་པ་དེ་ཅི་སོང་ཡ་ཡོད་ཡོད་ཅེས་གསུངས་རེད། རང་རྣམ་རྟོག་ཤར་ན་རྣམ་རྟོག་རང་བ་སེལ་དགོས་ར། ཤི་གུ་དེ་གི་ཅིག་ཅིག་ཨ་འོ་དེ་ཨ་ཡོད་ན་ཐེ་ཚོམ་ཅན་གི་ནི་དགོས་པ་དེ་དེ་བྱས། ནི་དེ་ཐེ་ཚོམ་ཟེར་བླ་མའི་གདམས་ངག་དང་དཔེ་ཆ་དྲན་ནས་ཁོ་ཕ་རང་གི་སེམས་སུ་བཟོ་ལྟ་བཟོ་དགོས་ར་བ། ནང་གི་ཤི་གུ་སྔ་གུ་ནི་ཁོ་ནང་རང་ནི་བྱས་ནས་སེམས་ཅན་ནི་ཡོང་དགོས་ར་བ་དེ་དེ་བྱས། ཨོ་དེ་དེ་རེད་དེ། ཨོ་སྨན་ཚོགས་གཏོར་མ་མཆོད་པ་རེད། ད་མཆོད་པ་བྱིན་རླབས་གང་ག་གཅིག་པ་རེད། བྱིན་རླབས་བྱིན་རླབས་གཙང་བ། སྦྱང་བ། བཅས་པ། བྱིན་གྱིས་བརླབས་པ་ཟེར་བཞི་བཞི་ཡོད་རེད། དེ་དང་ད་རེད་སོང་། དེ་ཤེས་ན་དེ་ནི་ཆོ་ག་ག་རེ་བཏང་ནས་དེ་ནི་རིན་ཐང་ཆང་རྒྱ་ཕལ་ཆེ་བ་བྱེད་པ་ཏན་ཏན་མི་འདྲ་མ་གཏོགས་གང་ག་ལ་ཆོ་ག་ཆགས་ཡོང་གི་རེད། དཔེར་ན་ཆོ་ག་སྤྱི་ལ་དཔེར་ན་ནི། འཇིགས་བྱེད་བདག་བསྐྱེད་དང་དེ་འདྲ་ལས་གོ་བ་ཡག་པོ་ཅིག་བྱས་ནས་གོ་བ་ཡག་པོ་ཅིག་ཆགས་ཡོད་ན་གསང་བ་འདུས་པའི་རིམ་པ་རིན་ཐང་རྒྱ་ཆེ་བ་རེད། ཏན་ཏན་དེ་ཙམ་མ་གཏོགས། དེ་ནས་ལས་རིམ་པ་ཡག་པོ་ཆགས་བདེ་མཆོག་དེ་ཚོ་ལ་རིན་ཐང་རྒྱ་ཆེ་བ་རེད། སྤྱི་ལས་ཆགས་ནས་སྤྱི་ཤེས་མཁན་ཚོས་ང་རང་ཚོ་རིམ་པ་འགྲོ་སྟངས་ཅིག་ཆགས་སོང་ན། བསྡུས་གྲྭ་འགྲོ་སྟངས་ཡག་པོ་ཅིག་ཆགས་སོང་ན་རྣམ་འགྲེལ་ལས་སླ་པོ་ཞིག་གི་རེད། རྣམ་འགྲེལ་འགྲོ་སྟངས་ཆགས་སོང་དེ་ནི་དབུ་མ་ཕར་ཕྱིན་ལས་སླ་པོ་ཞིག་གི་རེད། བསྡུས་གྲྭ་འགྲོ་སྟངས་རྩ་བ་ནས་མ་ཆགས་ནས་དེ་ནི་གང་ག་ནང་ཁོང་རེ་ནས་ཡིན་གྱི་ཁ་པོ་ཡོད་རེད་བ། དེ་ནང་བཞིན། ཨོ་ཆོ་ག་སྤྱི་ལས་འགྲོ་སྟངས་ཡག་པོ་ཆགས་ནས་ཐམས་ཅད་ལ་ཆར་ཤེས་པ་བྱེད། ཡང་དེའི་རིན་ཐང་ཤེས་ལ་སེམས་ཉིད་པ་རིན་ཐང་ཕུང་སེམས་གང་ག་རིན་ཐང་ཤེས་ལ་རྒྱ་ཡག་ཡོད་པ་བྱེད་པ་ཏན་ཏན་བྱེད་ཀྱི་ཡོད་རེད་བ། དེ་མོ་ག་མཆོད་པ་ནང་མཆོད་བྱིན་རླབས་ཡང་ཆ་ཚང་སོང་སོང་བ། མཆོད་པ་བྱིན་རླབས་ཡང་ཆ་ཚང་སོང་སོང་བ། ལམ་བསྐྱེད་རིམ་རྫོགས་རིམ་གྱི་ད་ལྟ་ནས་གཏན་ལ་ཕབ་ངེས་ན་དེ་འདྲའི་བསམ་པ་བཏང་ནས་ཕུལ་ན། དེ་ག་དེ་མཆོད་པ་ཕུལ་བ་ལས་ཁོ་བསམ་པ་བཏང་ཡ་རིག་པའི་འཇའ་རྒྱུ་གཏོང་རྒྱུ་ཕན་ཞིག་རེད་བ། དེ་འདྲ་ཟེར་ཐོས་པ་བྱེད་དགོས་ཡ་རྗེས་ཟིན་དེ་རེད། བྱེད་ཚད་དང་འདི་རེད། ད་མཆོད་པ་དེ་འོ་ན་མི་ཡུལ་དང་པོ་ཐིག་ལེ་རྐྱང་པ་བསྐྱེད་དགོས་ཀྱི་འདུག་ཨ། མི་ཡུལ་དང་པོ་བསྐྱེད་ཡ་དེ་མིང་རྐྱང་བཏགས་ཡོད་དང་གི་མཚན་ལྡན། ཐིག་ལེ་སྟོང་པ་ཉིད་མཚན། སྟོང་པ་རང་བཞིན་མ་གྲུབ་པའི་སྟོང་པ་ཉིད་མཚན། དེ་ལས་མི་ཡུལ་མཚན་ཡ་དེ། རང་བཞིན་སྟོང་པ་ཉིད་ཡིན་ན་ཡང་ངོ་བོ་མིང་ཙམ་བཏགས་ཡོད་ཙམ་གྱི་ཀུན་རྫོབ་ཏུ་ཡོད་ར་བྱེད་ད་དགོས་ཡ་དེ་མཚན་དགོས་རེད། མི་གང་ག་མི་ཡུལ་དང་པོ་ཐིག་ལེ་རྐྱང་པ་བཟོ་དགོས་ཡ་དེ། འོ་དེ་རེད། མི་ཡུལ་དང་པོ་ཟེར་མིང་ཙམ་བཏགས་ཡོད་ཟེར། དཔེར་ན་མི་ཟེར་བ་ག་རེ་གི་མི་ཡིན་བྱེད་ཡ་གི་མི། ལྟ་ཡི་མི་མི་ཡུལ་དང་པོ་ཟེར་རོ། དཔེར་ན་བློ་བཟང་ཟེར་ནི་ག་ས། མིང་གཞི་དང་པོ་དེ་བ་རེད་བ། དེ་བ་ནས་བ་རེད་མཚན་མ། དེ། ཕྱི་ལས་ཀུ་ཟེར་ཀུ་ཀུ་ར་ཛ་ཟེར་གི་རེད་བ། ཕྱི་ལས་ཀུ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 ་ར་ཛ་དེ་ཀུ་ཀ་དེ་རེད། ཀུ་ཀུ་ཟེར་དེ་རེད། ཞེས་ཤོག་ཀུ་ཡི་ཚ་བ་ཟེར་བ་ཡོད་པ་ཧོ་མ་ཡ། གླང་པོ་ཆེའི་ཤ་དེ་མདའ་ཤ་ཟེར་བ་རེད། མདའ་ཤ་པོ་མ་རེད་བ། གླང་པོ་ཆེ་ལས་ག་རེད་བ། མདའ་དེ་རེད་བ། ཧོ་དེ་ནི་མིང་དང་པོ་དེ་ལ་བྱམས་པ་ཟེར། མིང་རྐྱང་བཏགས་ཡོད་དང་མཚན་པ་ཡིན་ཟེར། ཤེས་དགོས་ཡ་དེ་འདི་གང་ག་ལ་ཡོད་ར། ཁྱེད་གང་སུ་དང་མིང་དང་པོ་དེ་ལས་བྱམས་པ་ཤ་བ་ལས་ཟེར་དེ་ནི་གང་མཛད་ཐང་མཛད་ཟེར་དགོས་ར། མིང་དང་པོ་དེ་ལས་བྱམས་པ་ཟེར་དེ་འབའ་ཤེས་དགོས་ད། ཆོས་རྫས་གང་ག་རང་བཞིན་གྱིས་མ་གྲུབ་པ་མིང་རྐྱང་བཏགས་ཡོད་ཙམ་དུ་ཡིན། སྟོང་པ་ཉིད་ཡིན། རང་བཞིན་གྲུབ་པ་དེ་ལས་ཅིག་སྟོང་པ་ཉིད་མཚན་པ་རེད། སྟོང་པ་ཉིད་དེ་ལས་དེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི། དེ་ཡང་དེ་རང་བཞིན་གྲུབ་པ་གཟུགས་དང་གཞན་དུ་མ་རེད། བྱེད་ཡ་བེད་ཡ་དེ་ཚོ་སྟོང་ཉིད་མཚན་ཡ་དེ་རེད། དེ་ས་བོན་ལས་སྐྱེས་ཧཱུྃ་ལས་སྐྱེས་པ་དེ་གང་ག་སྐྱེ་ཡ། རྣམ་པ་ཆོས་ཅན་ཡིན་ན་ཧཱུྃ་ལས་སྐྱེས་ཧཱུྃ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་མཚན་ཡ་རེད། ཡེ་ཤེས་ཡིན་པ་ལ་རྣམ་པ་ཆོས་ཅན་སྐྱེས་པ་རེད། དབང་རྫས་ཡིན་ན་གཡག་དང་གཡག་རུ་དང་རྩྭ་ནག་གོས་ནག་དེ་ནག་ཚུལ་གང་ག་ཟེར་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་དེ་དང་དེ་ཡི་གཟུགས་སུ་སྤྲུལ་ནས་ཕེབས་དགོས་ཡ་རེད། དེ་མ་གཏོགས་དེ་འདྲའི་བསམ་བློ་བཏང་ནས་དེ་ནས་རྐང་ཚུལ་གྱི་བཏང་ནས་དཔེ་ཞེ་དྲག་དཔེ་ཆེན་པོ་ཡོད་རེད། ཕན་ཆེན་པོ་ཡོད་རེད། ད་དེ་རེད། སྔོན་འགྲོ་གཏོར་མ་བྱིན་གྱིས་བརླབས་པ་ནི་ཟེར་དེ་རེད། ད་སྔོན་འགྲོ་གཏོར་མ་བྱིན་བརླབས་པ་ནི་ད་དེ་ག་རེད། ལས་མཐུན་གྱི་གཏོར་མ་བཤམས་ལ། ལས་མཐུན་གྱི་གཏོར་མ་བཤམས་ལ་ཟེར་ཞི་བ་དཀར་པོ། དབང་དམར་པོ། དྲག་པོ། དེ་ནི་ནག་པོ། འོ་དེ་རེད་བ། རྒྱས་པར་སེར་པོ་དེ་ལས་མཐུན་གྱི་གཏོར་མ་ཟེར་དེ་རེད། ང་རང་ཚོ་དཔེར་ན་གཏོར་མ་དམར་པོ་ཡིན་ནའི་ཧ་ལས་མ་གཏོགས་མེད་པ་ཞིག་འཛིན་གྱི་ར། ད་ལུགས་སྲོལ་དེ་འདྲ་ཆགས་རེད། དེ་མ་གཏོགས་ཞི་བ་ལས་དཀར་པོ་རེད། དེ་ནི་རྒྱས་པ་ལས་སེར་པོ། དབང་ལས་དམར་པོ་བཟོ་དགོས་རེད། བྱ་རྒྱུད་ཡིན་ན་དངོས་གནས་བྱས་ན། དེ་ད་དེ་བྱ་རྒྱུད་ལས་དམར་པོ་བཟོ་མཁན་ད་ཕྱག་ལེན་ལ་ཞེ་དྲག་ཡོད་མ་རེད་བ། ལས་མཐུན་གྱི་གཏོར་མ་བཤམས་ཟེར་ད་ཅི་བྱེད། བཤམས་ལ་དེ་གཏོར་མ་ནི་མཐོང་བ་བརྒྱུད་པའི་ཕྱག་ལེན། དེ་རེད། བླ་མའི་མན་ངག་ཕལ་ཆེ་བ་མཐོང་བ་བརྒྱུད་པའི་ཕྱག་ལེན། རང་རང་གི་ཤེས་ཚད་ཚང་ཡིན་ཤེས་ཚད་ཚང་ག་འདྲ་སྦྱང་གི་ཡིན་དེ་སྦྱང་། རང་རང་གི་བླ་མ་རྩ་བའི་བླ་མ་ག་འདྲ་སྦྱང་གི་ཡིན་དེ། གཞན་སུ་ལས་མེད་ན་རྩ་བའི་བླ་མ་གིས་ག་རེ་སྦྱང་ཡིན་དེ། དཔེར་ན་དབང་གནང་ནས་རེ་ཚོགས་གནང་བ་ར་གཏོར་མ་སྦྱང་ཡོད། དེ་ལ་བལྟ་དགོས། རང་གྲྭ་ཚང་འདི་འདྲ་མེད་ན། བྱ་བྱེད་མེད་ན་དེ་ག་འདྲ་བཞག་འདུག་ཟེར་དེ་སྦྱང་དགོས། བླ་མའི་ཕྱག་ལེན། ཡང་གྲྭ་ཚང་སོ་སོ་ཡོད་དེ་འདྲ་ཡིན་ན་ཡང་། རང་ལྟ་ར་ཡིན་ནི་བླ་མའི་དེ་སྦྱང་། གྲྭ་ཚང་སོ་སོ་ཡང་ཐུན་མོང་མ་ཡིན་པ་ཅིག་ཡོད་ནི་གྲྭ་ཚང་སོ་སོ་མཐོང་བ་བརྒྱུད་པའི་ཕྱག་ལེན་སྦྱང་དགོས་ཀྱི་ཡོད། ཡང་དེ་མ་རེད། ངའི་བླ་མ་དེ་སྦྱང་ཡོད་ཟེར་རྩད་གཅོད་ཀྱི་ཡོད་མ་རེད། འོ་དེ་རེད། དེ་ཕན་མ་གཏོགས་གནོད་བྱེད་ཡ། འདན་ཐག་ཡོད་ན་དེ་ག་རེད། འདན་ཐག་ཟེར་དུས་དཔེར་ན་ང་རང་ཚོ་འདན་ཐག་དཔེ་ཡང་ང་ཚོ་འདི་འདན་གི་མེད་ད་དེ་མ་རེད་སོ་སོ་ཡོད་མ་རེད། ད་ང་རང་ཚོ་ལན་དུ་འདན་གི་ཡོད་ན་ཁོ་དེ་ལན་དུ་ཡིན་ན་ཅིག་ཅིག་ཟེར་གི་ར། ཁོ་རང་ཚོ་དཔེར་ན་འདན་ཐག་ལྟ་ཅིག་འཐེན་ན་དེ་ང་ཚོ་ལྟ་ལ་འཐེན་གི་འདྲ་གི་མ་རེད་བ། ད་དེ་ང་ཚོ་ལྟ་མ་དེ་མ་རེད་ཟེར་གྱི་ཡོད་མ་རེད། ཁོ་རང་ཚོ་ག་རེ་ཟེར་དེ་ཡོད་དེ་བཞག་དགོས། དེ་བཞག་ཡ་དགེ་འདུན་དོན་གཅོད་རྗེ་ཡི་གཙོ་བོ་ཡིན་ཟེར་ཨ་མདོ་བླ་མ་གཅིག་གིས་གསུངས་འདུག་ང་ཨ་མདོ་སུ་བུ་ཡུལ་ལས་དཔེ་ཆ་ཞིག་རག་སོང་། ད་དེ་ཡག་པོ་ཞེ་དྲག་འདུག་ཟེར་བ་རེད། དགེ་སློང་ཡིན་ན་དེ་ཡང་འདྲ་མི་འདྲ་ཡོད་རེད། དེ་ལ་ཡོད་དེ་བྱས་ནས་དགེ་འདུན་གྱི་ཁྲོད་ཡ་རྗེ་ཡི་གཙོ་བོ་གཅིག་དེ་རེད། ང་ཚོའི་བླ་མ་འདི་འདྲ་ཞིག་རེད་ཤེས་དེ་མ་བྱས་ཟེར་ཡ་འདྲ་མོ་དེ་རྩ་བ་ནས་ལབ་མ་ཆོག་རང་ཁ་རི་མོ་རང་ཡང་བླ་མ་སློབ་མ་བྱེད་པ་གང་འདྲ་ཡིན་དེ་ལ་ཤོག་ར། འོ་དེ་མ་ནས་ནི་ང་རང་ཚོ་རིགས་རིགས་ཡིན་ཁོ་དེ་བྱེད་ཀྱི་མི་འདུག་ཟེར་འདུག་ནི་དགེ་འདུན་འདི་ཚོ་ཡ་མ་གཏོགས་ཕན་ཐོགས་ཡ་མ་རེད། འོ་དེ་འགན་ཆེན་པོ་ཅིག་ཡོད་རེད། ང་རང་ཚོ་ད་ལྟ་ས་འདྲ་དགེ་སོང་འགྲོ་དགོས་རེད། དེ་ག་ནང་ན་ཞིང་ཁའི་རྨོ་མོ་ནང་འགྲོ་དགོས་རེད། དེ་ཚོ་གི་ལས་འགྲོ་ནི་ཁོ་རང་ཚོ་གཙོ་བོ་ག་རེ་བྱེད་འདི་བྱེད་དགོས་རེད། རང་ལྷས་སོང་རང་གི་གཙོ་བོར་བྱེད་དགོས་རེད། འོ་དེ་མ་བྱེད་ཡང་ཁོ་ཚོས་ལས་འདྲ་བྱེད་དགོས་མ་རེད། རང་བྱ་བའི་ཡོད་རང་གིས་མཛད་སྦྱང་། དེ་ཡིན་ནི་ངས་སྦྱང་མི་ཤེས་ཁྱེད་རང་སྦྱང་ཟེར་དགོས་རེད། རེད་བ། ཁོ་རང་སྲིད། དབང་རྫས་བྱས་ན་རང་གི་ལུགས་སྲོལ་བྱེད་དགོས་མ་གཏོགས་ཁོ་ཚོ་ལ་བརྟེན་དགོས་མ་རེད། ཁོ་ཚོ་སུ་བརྟེན་དགོས་རེད། དབང་རྫས་སུ་ཡིན། ལྷ་དཔོན་སུ་ཡིན། ལྷ་དཔོན་དེ་གཙོ་བོ་བརྟེན་དགོས་རེད། ལྷ་དཔོན་དེ་དབང་རྫས་དེ་ཤེས་སུ་བརྟེན་དགོས་རེད། ཡ་དེ་མེད་ན་དེ་རེད། ལྷ་དཔོན་དང་དབང་རྫས་བརྟེན་དགོས་རེད། བྱ་ཡུལ་བྱ་ཡུལ་དེ། དཔེར་ན་ཟ་འདྲེ་དགེ་སོང་མཉམ་དུ་ནས་ཚོགས་ན་དེ་རེད། འོ་དེ་མ་བྱས་ན་ཟ་འདྲེ་དགེ་སོང་ད་ལྟ་ཞེ་དྲག་བས་ཡ་མི་མཐུན་པ་ཞིག་པོ་ཡོད་མ་རེད། ནི་ཞེ་ཆང་མོ་ཡོད་དང་དེ་ཚོ་མོ་མོ་ཡོད་རེད་བ་ད། དེ་ཡང་གཙོ་བོ་གཅིག་རེད། དེ་འདྲ་ལ་ད་གཏོར་མ་རྟ་མགྲིན་སྤྱན་དྲངས་ཏེ་ཟེར་བ། གཏོར་མ་འབུལ་བ་ལ་ཚུལ་དངོས་ནི་ས་འོག་ནས་འབྱུང་བ་ལྟར་འབར་བའི་ཕྱག་རྒྱ། འབར་བའི་ཕྱག་རྒྱ་ང་ཚོ་དེ་རང་ཤེས་མི་ཤེས་ཡོད་པ་ར་གང་ག་འདི་རེད། འདི་འབར་བའི་ཕྱག་རྒྱ་ཕིང་ཟེར་བཀོད་རེད། ཕྱག་རྒྱ་བསྟན་ནས་ཕིང་ཟེར་ཡ་དེ་ནི་ཕིང་བརྗོད་པ་དང་རྡོ་རྗེ་འཆང་གི་དེ་ལས་སོང་ཡ། དེ་རེད་བ། གཏོར་མ་དང་དེ་ཕྱག་རྒྱ་ཞེས་འོ་དེ་འབར་བའི་ཕྱག་རྒྱ། དཔྲལ་བ་ལ་བཞག་ཟེར་ནི་དེ་བསྐོར་ནས་ནི་ཞེས་གཡས་གཡས་བསྐོར་ནས་དཔྲལ་བ་ཐད་དེ་བཞག་དགོས། མིག་ནམ་མཁའ་ལ་བལྟ་དགོས་ཟེར། དངོས་གནས་དྲང་རྐང་པ་གཡས་པ་བརྐྱངས་ནས་ཡོད་ནས་རྐང་པ་གཡོན་པའི་མཐེ་མོ་དེ་རྐང་པ་གཡས་པས་མར་མནན་དགོས་རེད། ད་མཚོ་ལ་དེ་འདྲ་བྱས་འགྲིག་གི་མ་རེད་བ་དེ། རང་ས་གཙང་མ་དང་ཡིན་ནི་རྐང་པ་ཕར་བརྐྱངས་དེ་འདྲ་བྱེད་དགོས་དེ་ར་མ་བྱས་ན་འགྲིག་གི་རེད། ད་དེ་རེད། དེ་ཞག་ཞག་དེ་དང་ཕན་བརྗོད་པ་དེ་ལ་མཁའ་འགྲོ་མ་ཚོ་གི་ཕེབས་དགོས་རེད། མ་ཕེབས་ན་ཁྱེད་རང་ཚོ་ཨོ་གས་ཀྱི་རེད་ཟེར། རྡོ་རྗེ་འཆང་གི་བཀའ་ཡོད། ངེས་པར་དུ་ཕེབས་དགོས་རེད། ཕན་ཕྱག་འཚལ་བྱས་པ་ལ་བརྟེན་ནས་ཤིང་ཚང་མཁའ་འགྲོ་མ་དང་དེ་ཚོ་གང་ག་ཕེབས་དགོས་རེད། དེ་ཡ་ཨོ་དེ་རེད། དེ་ནས་རྣལ་འབྱོར་མ་དང་བདེ་མཆོག་ལས་མ་གཏོགས། མ་རྒྱུད་ལས་མ་གཏོགས་འོ་དེ་ཡོད་མ་རེད། ཕན་ཨ་ཡིན་ཟེར། དེ་ལས་ཟེར་གི་རེད། དེ་ལས་ཡི་གེ་མགྲིན་པ་ནས་རྩ་མདོག་མ་ག་ཅན་དུ། ཕན་ཨ་ཡི་ཨ་ཡི་ད་ཏང་ཏང་སེ་ཡོང་དགོས་རེད་ཟེར། དེ་ང་ཚོ་སྐྱབས་རྗེ་ཟམ་རིན་པོ་ཆེ་ནང་བཞིན་དེ་རེད་གི་མི་འདུག་ཕན་ཨ་ཡིན་ཟེར་གི་ཟེར་གི་སྙིང་རྗེ་པོ་སོང་ཡ། ང་ཚོ་ཕན་མ་ཁ་ཤ་ཕན་ཟེར་གི་ཟེར་འདྲ་ཟེར། ད་དེ་སོ་སོ་གི་ཡོང་མ་ཡོང་ར་གང་བྱས། ཕ་འདི་མ་ཕི་ན་མ་ན་ན་ག་ཕན་ཟེར་གི་ཡོད་ར། ཕན་ཨ་ཡིན་ཟེར་གི་ཟེར་ར། དེ་ལས་ཨ་ཡི་སྒྲ་གཏད་དེ་ཡོང་དགོས་རེད་ཟེར། མགྲིན་པ་ནས་རྩ་རེད། དེ་ང་ཚོ་རིག་མ་ལ་ཕན་ཨ་ཡིན་ཟེར་ཡ་ནི་ལབ་དགོས་རེད། དེ་བྱ་རོག་ཏོ་ཐོད་དུ་རྒྱག་དགོས་རེད་ཟེར་ཡོང་། ཤ་ཡིན་ན་ཀ་ས་ག་ས་དུ་འདི་ན་འདི་ཚོ་མེད་ན་ཕན་ཡིན་ཟེར། འདི་སྤུ་རོ་དེ་ཤ་འདི་འགྲོ་ཐུབ་ཡ་དེ་སྐད་རྒྱག་དགོས་རེད་ཟེར་གི་རེད། ཆ་ཆ་ཟེར། འོ་དེ་མཁའ་འགྲོ་རང་དབང་མེད་པའི་བརྗོད་ཡོད། བརྗོད་པས་མཉམ་དུ་འོ་ས་རང་ཧེ་རུ་ཀར་གསལ་ཡོད། དེ་དང་མཉམ་དུ་རང་དམིགས་པ་བྱས་ཏེ་རང་གི་ཧེ་རུ་ཀར་གསལ་ཡོད། ཐུགས་ཀའི་ཧཱུྃ་ལས། འོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་མཚོན་བྱེད་ཧཱུྃ་གི་ཐིག་ལེའི་ནང་དག་དེ་ལས་དེ་ནི། འོད་ཟེར་དཔག་ཏུ་མེད་རྟགས་སུ་ལྟ་བུ་འཕྲོས་ནས། དེ་ནི་ཕྱོགས་སྐྱོང་བཅུ་དང་དེ་ཚོ་གང་ག་འདྲ་སྐུ་ཡ་གང་ག་མགྲིན་ཁོག་ལས་འོད་ཟེར་བཏུས་ནས་དེ་གང་ག་རང་དབང་མེད་པར་ཕེབས་ཡ། དེ་ལྕགས་ཀྱུ་ལྕགས་ཀྱུ་ལྟ་བུ། ག་རེ་སོང་། ད་ཕྱོགས་བརྒྱད་ལས་བརྒྱད་པ་བཏུས། རེད་བ། མེ་ནས་བརྩམས་ཏེ་དེ་ནས། སྟོང་ཕྲག་ལ་སོགས་པ་དུར་ཁྲོད་བརྒྱད་ན་གནས་པའི་ཀླུ། ལྷ་ཀླུ་སོགས། མགྲོན། མགྲོན་11ཡོད་རེད་ལེ། མགྲོན་དེ། ལྷ་ཀླུ་གནོད་སྦྱིན་དེ་ས་བྱ་ས་ས་ཡི་ཚུལ་རྣམ་པ་དང་ཀླུ་ཡི་ཚུལ་རྣམ་པ་ལ་སོགས་ཡོད་རེད་བ། འོ་དེ་ལ་11ཡོད་རེད། འོ་དེ་དེ་ཕྱོགས་མཚམས་བརྒྱད་དུ་བཀུག་ནས། མགྲོན་11གཙོ་འཁོར་ཐམས་ཅད་ཀྱི་ཐུགས་ཀར་བཏགས་ཡིན་པས། འཁོར་བཅས་ཀྱང་རང་དབང་མེད་པར་དེ་ནས་བཀུག་ནས། རང་དབང་མེད་པར་ཕེབས་དགོས་པ་དེ་ཐུགས་ཀར་ཧཱུྃ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་བཙུགས་ནས་རང་དབང་མེད་པར་ཕེབས་ཀྱི་ཇི་བཞིན་དུ་ཕེབས་དགོས་ཡ་དེ་ཕན་ཡོན་ཅན་གྱི་གསུང་གི་རེད། ཐུགས་ཀ་ལས་ཟེར་ཏེ། དེ་ཡང་དུར་ཁྲོད་ཟེར་བ་དེ་ཡང་དུར་ཁྲོད། བརྒྱད་རེ་རེ་ནས་ནས་ཀྱང་དེ་ཡང་མགྲོན་སྐུ་ཚོགས་དུར་ཁྲོད་རེ་རེ་ན་བཞུགས་པའི་དེ་ནི་མགྲོན་རིགས་11ཚང་བ་རེ་རེ་བཀུག་ཟེར་ད། དུར་ཁྲོད་བརྒྱད་ན་གནས་པའི་དེ་ནི་མགྲོན་ཆ་ཚང་རེ་རེ་བཀུག་མ་རེད་མ་མ་ཨོ་དེ་དུར་ཁྲོད་བརྒྱད་ན་གནས་པའི་ཨོ་དེ། ཕྱིའི་དུར་ཁྲོད་བརྒྱད་ནི་ཟེར་བ་རེད། གཞལ་ཡས་ཁང་དུར་ཁྲོད་བརྒྱད་ཟེར་གི་ཡོད་མ་རེད། སྤྱིར་བཏང་ཕྱི་ཡི་ཡུལ་ལ་དུར་ཁྲོད་བརྒྱད་ཡོད་རེད་བ། དེ་ན་གནས་པའི་དེ་ནི་མགྲོན་11དེ་བཀུག་དུར་ཁྲོད་བརྒྱད་རེ་ན་11་11ཡོད་རེད་བ། འོ་དེ་བཀུག་ནས་བཀུག་ནས་བཀུག་པ་དང་བཀུག་ནས་རང་གི་མདུན་དུ་མདུན་རྒྱབ་གཡས་གཡོན་དུ་འཁོད་བྱས་སྒོ་ཕྱེ། མདུན་ལ་སྒོ་ཕྱེ་ཕྱེ་ཕྱེ། འཁོད་འཁོད་པར་དགོངས། འཁོད་པར་བསམ། དེ་ན་དེ་ནི་འོད་གསལ་དུ་སྦྱངས་ནས་དང་པོ་བཀུག་ངོ་དེ་རང་རང་གི་མདོག་ཅན་ཞེས་བཀུག་དེ་དེ་ལ་འོད་གསལ་ཕུལ་ནས་འོད་གསལ་དུ་བཅུག་ནས། འོད་གསལ་ཐ་མལ་འོད་གསལ་དུ་སྦྱངས་ནས་ཐ་མལ་གྱི་སྣང་ཞེན་སྦྱངས་ནས་དེ་ནི་གང་ག་ལྷ་དེ་དེའི་ངོ་བོ་དེ་ཡིན་པ་ལ་རྣམ་པ་བའི་བདེ་མཆོག་འཁོར་ལོ་བདེ་མཆོག་ཞལ་གཅིག་ཕྱག་གཉིས་པ་བྱས། འདི་ཞལ་ཡིན་ཞེས་སྐད་ཅིག་མ་འདི་ཞལ་ཞལ་གཅིག་ཕྱག་གཉིས་པ་བྱས། ཐ་མལ་གྱི་སྣང་ཞེན་འདུག་དགོས་རེད་བ། ད་ལྟ་ལྷ་དང་ཀླུ་དང་འདི་ཚོ་ཐ་མལ་པ་རེད་བ། ཨ་དེ་སྦྱངས་ནས་སྐད་ཅིག་གིས་དེ་ནི་ཧེ་རུ་ཀ་ཡབ་ཡུམ་དང་བཅས་དེ་ཚོ་གང་ག་འདྲ་དེ་ན་དེ་ཡིན་པ་ལ་རྣམ་པ་བདེ་མཆོག་ཞལ་གཅིག་ཕྱག་གཉིས་ཡོད་པའི་བཅས་དེ་བཅས་འོ་དེ། དེ་ནི་ལྗགས་བྱིན་གྱིས་བརླབས། དེ་ལྗགས་དེ་ཅི་ལ་དེ་ཤེས་ས་དེ་ཧཱུྃ་ཧཱུྃ་རིན་པོ་ཆེ་བསམ་པ་དང་ཧཱུྃ་དཀར་པོ། ནན་ཏན་ཙམ་ཞིག་དེ་ཐུགས་ཀྱི་བྱུང་བྱུང་བ་ལས་འོད་དུ་ཞུ་ནས་དེ་ནས་རྡོ་རྗེ་ལྕེ་རྡོ་རྗེ་རྡོ་རྗེ་རྩེ་གཅིག་པ། རྡོ་རྗེ་རྩེ་གཅིག་པ་དེ་རེད་བ། དེ་འདི་སྐྱབས་རྗེ་རིན་པོ་ཆེ་འདི་གསུངས་ཡོད། རས་ཁུག་ནང་ལ་རྡོ་རྗེ་ལྕེ་བརྩེགས་དེ་དམར་པོ་དེ་ན་རས་ལྕེ་བརྩེགས་ནས་བ་དེ་ནང་བཞིན་ལྕེ་ལྕེ་ལྗགས་རྡོ་རྗེ་རྩེ་གཅིག་པ་དེ་ལྗགས་རང་བཞིན་དམར་པོ་དེ་ཡིན་པ་ལ། དེ་ནང་ལོགས་ལ་བུ་ག་དེ་རྡོ་རྗེ་རྩེ་གཅིག་པ་ཡོད་ས། རྡོ་རྗེ་རྩེ་གཅིག་པ་ག་ས་དེ་རེད། དཔེར་ན་རས་ཁུག་དམར་པོ་ཅིག་བཙེམས་དེར་ཕྱིས་ཤིག་པ་དེ་ནང་ལ་རྡོ་རྗེ་རྩེ་གཅིག་པ་བཙེམས་ནི་རྡོ་རྗེ་རྩེ་གཅིག་པ་ཡིན་ཅེས་རེད་བ་ལ། ལྗགས་དེ་ལྗགས་དེ་རྡོ་རྗེ་རྩེ་གཅིག་པ་ནང་བཞིན་གོ་ཅག་པ་ལྗགས་ལྗགས་རང་བཞིན་ཞེས་དེ་ནང་ལ་རྡོ་རྗེ་རྩེ་གཅིག་པ་ནང་བཞིན་བུ་ག་ཅིག་ཨུ་ཀ་ང་ཚོ་ས་ར་ཀོ་ཀོ་ཀ་ལ་སེང་གེ་ཅིག་ཐོན་གི་འདུག་ཨ་དེ་ནང་བཞིན་བུ་ག་